ད་དེ་རིང་ང་ཚོ་ཁ་སང་ཞུས་པ་ནང་བཞིན་གྱི་ཨ་ནི་ད་ང་ཚོ་ད་དུས་གསུམ་གྱི་ནང་ལོགས་ནས་ད་དུས་གསུམ་ཨ་ནི་ད་ང་ཚོ་ཁ་སང་མ་བང་སྒྲིག་བྱ་ཡ་ད་ཉི་མ་དང་པོ་ནས་ང་ཚོ་བང་སྒྲིག་བྱ་ཡའི་འཆར་གཞི་འདྲ་བོ་དེ་ནང་ད་ཕལ་ཆེར་སློབ་ཚན་མཇུག་འགྲོ་རེད་བྲིས་འགྲོ་ཡོད་རེད། ད་ང་ཚོ་དུས་གསུམ་གྱི་ནང་ལོགས་ལ་བརྗོད་པ་བྲི་ཚུལ། ད་ང་ཚོ་ཚིག་གྲུབ་བྲི་ཚུལ་བསམ་བློ་བཏང་དུས་ཙམ་པ་ལ་ངེས་པར་དུ་བསམ་བློ་བཏང་དགོས་མང་པོ་ཞུ་རྒྱུ་འདུག་ད་ང་ཚོ་ད་སྤྱིར་བཏང་གི་ཡིན་དང་རེད་དང་འདུག་ཟེར་ཡ་གཅིག་ཁོ་རང་མི་བསམ་བློ་བཏང་ཅིག་བཏང་འགྲོ། ང་ཚོ་དབྱིན་ཇི་བོད་སྐད་བོད་ཡིག་དེ་བོད་ཡིག་ལས་གཞན་པ་ཞིག་རེད་བ། ཨ་ནི་དེ་ཡང་ཨ་ནི་ད་ལྟ་བ་ལ་ཨ་ནི་སྐད་ཆ་བཤད་དུས་ཙམ་པ་ལ་ཡང་ཁོ་རང་བེད་སྤྱོད་མེད་པ་བཏང་ཡ་གཅིག་དང་། འདས་པ་སྐབས་སུ་ལ་ཨ་ནི་བེད་སྤྱོད་གཏོང་ས་གཅིག་བསམ་བློ་བཏང་རོགས། ཨ་ནི་དེའི་རྗེས་ལ་ཨ་ནི་ཚིག་གྲུབ་འབྲི་ཚུལ་དེ་ག་འདྲ་རེད་ཟེར་ན། དེ་ནི་ག་རེ་ཟེར་བ་རེད། དུས་གསུམ་ག་རེ་བཤད་དུས་ཙམ་པ་ལ་ཨ་ནི་དུས་ད་ལྟ་བའི་སྐབས་སུ་ལ་ད་དུས་ད་ལྟ་བ་ལ་བཞི་ཡོད་རེད། བཞི་ཡོད་རེད་དེ། བཞི་གི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་བ། ཨ་ནི་ད་ལྟ་བ་སྤྱིར་བཏང་གི་ད་ལྟ་དང་དུས་འབྲེལ་བ་ཡིན་པ་ལ་ཞེ་དྲག་ངེས་པ་མེད་པ་མ་ངེས་པ་ཟེར་དགོས་རེད། མ་ངེས་པའི་དུས་ད་ལྟ་བ་མ་ངེས་པའི་ད་ལྟ་བ་ཟེར་དེ་རེད། དེ་ལ་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་བྱ་བ་ཅིག་བྱུང་བསྡད་པ་དེ་ཚོ་ལ་ཨ་ནི་ནམ་རྒྱུན་བེད་སྤྱོད་ཆེན་པོ་ཞུ་རྒྱུ་འདུག་འོ་དེ་བྱས་བྱས་ཨ་ནི་ད་ལྟ་བྱུང་བཞིན་པ་སྐད་ཆ་དེ་ཡོད་པ་བྱེད་རོགས། ད་ལྟ་ང་ཚོ་སྐད་ཆ་བཤད་བཞིན་པའི་སྐབས་སུ་བྱུང་བཞིན་པ་ཟེར་རོ། འོ་དེ་རྣམ་པ་ཚོ་བསམ་བློ་ཅིག་བཏང་། ཨ་ནི་དེའི་རྗེས་ལ་ཨ་ནི་དུས་འདས་པ་དེ་ལ་ང་ཚོ་ཨ་ནི་གཉིས་སྤྱིར་བཏང་བཞི་ཡོད་རེད། བཞིའི་ནང་ལོགས་ལ་གཉིས་ང་ཚོ་སྦྱངས་རེད། ཡང་སྤྱི་ཡོངས་ཀྱི་དུས་འདས་པ་ངས་ཨ་ནི་སྔོན་མ་ཁ་ལག་ཟ་ཚར་བ་ཡིན། ན་ནིང་ཁ་ལག་ཁ་སང་ཁ་ལག་ཟ་བ་ཡིན། ན་ནིང་དབྱིན་ཇི་སྦྱངས་པ་ཡིན་ཅིག་ལབ་ཡ་ཡོད་རེད་བ། དེ་ཁ་ཐུག་ཁ་ཐུག་ཅིག་དུས་ཚོད་ཏག་ཏག་ཅིག་ངེས་པ་མེད་ན་རེད་བ། དུས་ཚོད་ཏག་ཏག་ཅིག་ངེས་པ་མེད་ན་ཁོ་དུས་འདས་པ་ཞིག་ན་བྱ་བ་ཅིག་འགོ་བཙུགས་ནས་བྱ་བ་ཅིག་མཇུག་སྒྲིལ་ཚར་བ་དེ་འདྲའི་སྐབས་སུ་ང་ཚོ་བེད་སྤྱོད་བཏང་ཡ་དེ་ཚེ་མ་ངེས་པའི་དུས་འདས་པ་ཟེར་དེ་བྱས། དེའི་རྗེས་སུ་ལ་ཨ་ནི་མ་ངེས་པའི་དུས་ཁ་ས་མ་ངེས་པའི་དུས་འདས་པ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་འབྱུང་བཞིན་པའི་དུས་འདས་པ་ཟེར་བ། འབྱུང་བཞིན་པའི་འདས་པ། འབྱུང་བཞིན་པའི་འདས་པ་ཟེར་ན་དུས་འདས་པ་ཞིག་གི་ཨ་ནི་སྐབས་སུ་ལ་ཨ་ནི་དུས་འདས་པ་ཞིག་གི་སྐབས་ལ་སྐབས་དེ་ག་རང་ལ་ཨ་ནི་བྱ་བ་ཅིག་འབྱུང་བཞིན་པ། ཡིན་ན་བྱ་བ་འབྱུང་བཞིན་པ་དེ་དུས་འདས་ཚར་བ་རེད་བ། དེའི་སྐབས་སུ་ཡང་ང་ཚོ་ཁ་སང་ང་ཚོ་ནང་ལས་དེ་ཚོ་བྱེད་དུས་ཙམ་པ་དཔེ་གོ་བརྡ་ཡག་པོ་ནང་འཕྲོད་སོང་བ། ག་རེ་ཟེར་ན་ཨ་ནི་སྐབས་སུ་ཟེར། དཔེར་ན་ང་སླེབས་པའི་སྐབས་སུ་ཁོས་དབྱིན་ཇི་སྦྱངས་བསྡད་ཤག་ཟེར་བ། ཁ་སང་ང་སླེབས་པའི་སྐབས་སུ་ཁོས་དབྱིན་ཇི་སྦྱངས་བསྡད་ཤག་ཟེར། ད་ག་རང་ཡོད་རེད་བ། ཨ་ནི་ཁ་སང་ང་ཨ་ནི་ཁོའི་ནང་ལ་འགྲོ་བའི་སྐབས་སུ་ཁོས་ཇ་བཏུང་བསྡད་ཤག་ཟེར། ཡང་མིན་ན་ཁོས་ཇ་ཟོས་བསྡད་ཤག་ཟེར། དེ་ང་ཚོ་ཚིག་གྲུབ་བྲིས་ཡ་ལས་སླ་པོ་འདུག་སྐབས་སྐབས་ཟེར་ཡ་དེ་ when when དེ་ར། ཨ་ནི་ he was reading a book when I ག་རེ་ཟ་ came. ང་སླེབས་དུས་ཙམ་པ་ཁོ་དབྱིན་ཇི་སྦྱངས་བསྡད་ཤག་ཟེར་རོ། ཨ་ནི་ he was preparing dinner when his friend arrived. རོ། ཁོ་ཨ་ནི་ཁོ་གི་དགོང་དག་ཁ་ལག་བཟོས་བསྡད་ཤག He was preparing dinner when his friend arrived. ཁོ་གི་གྲོགས་པོ་སླེབས་པའི་སྐབས་དེ་ལ་ཁོ་ཡི་དབྱིན་ཇི་ཁོས་ག་རེ་ཟ་ཁ་ལག་བཟོས་བསྡད་ཤག་ཟེར་རོ། བྱས་ཙང་དེའི་སྐབས་སུ་ང་ཚོ་ལས་སླ་པོ་ཡོང་ཡག་གི་ཆེད་དུ་བསམ་བློ་ག་རེ་བཏང་དགོས་ཟེར་ན། ཨ་ནི་བར་དུ་གཅོད་བྱ་གི་བྱ་བ་ཟེར་ཡ་གཅིག་དང་བར་དུ་གཅོད་བྱེད་ཀྱི་བྱ་བ་ཟེར་ཡ་གཉིས་བསམ་བློ་བཏང་ཡིན་པ། བར་དུ་གཅོད་བྱ་ཟེར་ཡ་དེ་ཕ་གི་བྱས་བསྡད་ཞིག་ཡོད་པ་རེད་བ། དེའི་སྐབས་སུ་བྱ་བ་ཅིག་ཧོབ་ཏེ་ག་རེ་ཅིག་བྱུང་བ། ཕ་གི་བྱ་བ་དེ་ལ་བར་དུ་གཅོད་མཁན་འདྲ་བོ་ཞིག་ཡིན་པ་རེད་བ། དེ་ལ་ཨ་ནི་ད་དེ་བར་དུ་གཅོད་བྱེད་དང་བར་དུ་གཅོད་བྱ་ཟེར་ཐ་སྙད་གཉིས་བེད་སྤྱོད་བཏང་ནས་དེའི་སྐབས་སུ་བར་དུ་གཅོད་བྱ་ཟེར་ཡ་དེ་ང་ཚོ་ག་དུས་ཡིན་ན་ཡང་ཨ་ནི་འབྱུང་བཞིན་པའི་དུས་འདས་པ་བེད་སྤྱོད་གཏོང་དགོས་རེད་ཟེར་བ། ཨ་ནི་བར་དུ་གཅོད་བྱེད་དེ་ལ་མ་ངེས་པའི་དུས་འདས་པ་བེད་སྤྱོད་གཏོང་དགོས་རེད་ཟེར། ང་ཚོ་ཨིན་ཇི་དུས་འདས་པ་ནང་ལ་གཉིས་སྦྱང་ཚར་དེ་ལ་ང་ཚོ་བརྗོད་པ་གཅིག་ནང་ལོགས་ལ་ཨ་ནི་གཉིས་ཀ་བེད་སྤྱོད་བཏང་ཆོག་གི་འདུག་དེ་ང་ཚོ་མི་ཚེ་ནང་ལ་རྟག་པར་ཞིག་བེད་སྤྱོད་བཏང་ནས་ཡོད་རེད་ད། ང་ཚོ་མང་པོ་བཤད་དུས་རེད་ད་རེད་བ། ང་དེར་འགྲོ་བའི་སྐབས་སུ། ངས་ཅིག་དེར་བྱ་བ་ཅིག་བྱུང་བའི་སྐབས་སུ། ཅིག་བྱས་པའི་སྐབས་སུ་ཁོས་དེ་ཅིག་བྱས་ཏེ་བསྡད་བསྡད་ཤག་ཟེར་བ། ཧོབ་ཏེ་སྒང་ལ་དེ་བྱ་བ་ཅིག་བྱུང་བའི་སྐབས་སུ་ལ། དཔེར་ན་ཨ་ནི་ཁ་སང་ཧོབ་ཏེ་སྒང་ལ་བྱ་བ་རུ་བྱུང་ཕ་ལས་ཨེག་སི་ཌེན་ཊི་བརྒྱབ་པའི་སྐབས་སུ། ཁོ་དེ་ནས་ཕར་འགྲོ་བསྡད་ཤག་ཟེར་ར་རོ། ཕ་གིར་གདོང་ཁ་བརྒྱབ་པའི་སྐབས་སུ་ཁོ་དེ་ནས་ཕར་འགྲོ་བསྡད་ཤག་ཟེར་ར། ངས་མཐོང་བའི་སྐབས་སུ་ཁོ་ལམ་ཁ་དེ་ནས་ཕར་བཅད་ཅིག་འགྲོ་བསྡད་ཤག་ཟེར་ར། ཨ་ནི་ཅིག་ལབ་ཡོད་ར། ད་དེ་རྗེས་བྱ་བ་འདི་འདྲ་འདི་འདྲ་བྱུང་ཟེར་ང་ཚོ་མ་འགྲེལ་བཤད་རྒྱག་ར། བྱས་ཙང་when when ཟེར་དེ་གལ་ཆེན་པོ་རེད་ད། when ཟེར་དེ། ཨ་ནི་ he was preparing dinner when I arrived, when I came, ར། When I leave from the house. ངས་ནང་ནས་མར་ཐོན་པའི་སྐབས་སུ་ཁོས་ག་རེ་བྱས་ད་དགོང་དག་ཁ་ལག་བཟོས་བསྡད་ཤག་ཟེར་ར། བྱས་ཙང་དེ་གལ་ཆེན་པོ་ཞེ་དྲག་འདུག་དེ་ནས་ཡིན་ཙང་དུས་འདས་པ་ལ་གཉིས་བྱས། ད་དེ་འདྲའི་བསམ་བློ་བཏང་ཙམ། ད་དེ་འདྲའི་གི་ང་ཚོ་དུས་འདས་པ་དང་ད་ལྟ་བ་བཞི་འགྲོ་རེད། བཞི་གི་ནང་ལོགས་ལ་ང་ཚོ་བརྗོད་པ་ག་ཚོད་སྦྱངས་རེད་ཟེར་ན། རེ་རེ་ལ་གཉིས་རེ་གཉིས་རེ་སྦྱངས་པས་ཨ་ནི་ག་ཚོད་རེད། གསུམ་རེ་གསུམ་རེ་རེད་བ། རེ་རེ་ལ་གསུམ་རེ་གསུམ་རེ་གསུམ་རེ་སྦྱངས་པས་43་ཐམ་པ། བརྗོད་པ་གྲུབ་ཚུལ་མ་འདྲ་བ་13་དང་12་ཐམ་པ་སྦྱངས་ཚར་རེད། 12་དེ་ག་རེ་ཟེར་ན་སྒྲུབ་པའི་སྒོ་ནས། དགག་པའི་སྒོ་ནས། དྲི་བའི་སྒོ་ནས་རེད་བ། ང་ཚོ་དྲི་བ་བཏང་གི་རེད་ལ། ང་ཚོ་དེ་ལ་ལན་རྒྱག་གི་རེད། ལན་དེ་ལ་ཨ་ནི་དགག་པའི་སྒོ་ནས་ལན་རྒྱག་གི་རེད། དྲི་བའི་སྒོ་ནས་ལན་རྒྱག་གི་རེད་བ། བྱས་ཙང་ང་དེ་ང་ཚོ་ཨ་ནི་གསུམ་ཨ་ནི་བཅུ་ང་ཚོ་ནི་ཚིག་གྲུབ་འབྲི་སྟངས་མི་འདྲ་བ་རེད་བ། Sentence structure ལ་རེད་བ། Sentence structure མ་འདྲ་བ་ང་ཚོ་ཨ་ནི་12་ཐམ་པ་སྦྱངས་ཚར་རེད་ཟེར་བ། ད་དེ་རིང་ནས་བརྩིས་པའི་ང་ཚོ་མ་འོངས་པ་ཨ་ནི་གཉིས་སྦྱང་གི་རེད། མ་འོངས་པ་གཉིས་དེ་ཡང་ང་ཚོ་གལ་ཆེན་པོ་ཞེ་དྲག་རེད། རྣམ་པ་ཚོ་ཨ་ནི་གཞི་ནས་མ་ང་ཚོ་མི་ཚེ་ནང་ལ་རྒྱུན་ལྡན་གྱི་འཚོ་བའི་ནང་ལ་ ཡོང་བཞིན་པ་དེ་འདྲ་མང་པོ་རྐྱང་རྐྱང་ཅིག་སྦྱངས་བསྡད་རེད་བ། དེ་འདྲ་དུས་ཙམ་པ་ད་རྣམ་པ་ཚོ་གི་ཐུགས་སྣང་མང་པོ་གནང་གི་འདུག་ལ། ཨ་ནི་ད་ག་རང་ད་ང་ཚོ་འཛིན་གྲྭ་ཚར་ལ་ལ་ཡང་ཉི་མ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཐུགས་སྣང་གནང་རོགས་གྱིས། ད་དེ་ཚོ་ཡང་སོ་སོ་སོ་ཁ་ལ་བར་ང་ཚོས་བྲིས་ཐུབ་ན་ད་ཡག་པོ་འདུག་བྲིས་མ་ཐུབ་ན་སོ་སོའི་ཁ་ནས་མར་ལ་ཨ་ནི་གང་ཤེས་པ་དེ་མར་ཚིག་གྲུབ་འདྲ་བོ་ཞིག་མར་བཟོས་བྱས་རོ། མར་བེད་སྤྱོད་བཏང་ཡ་ལ་འབད་བརྩོན་བྱེད་པར་ཞུ་ཡ། ཨ་ནི་འདི་དང་མཉམ་དུ་རྣམ་པ་ཚོ་ལ་ད་དམིགས་བསལ་ངེད་ཀྱི་རེ་སྐུལ་འདྲ་བོ་དེ་ག་རེ་ཞུ་ཡ་ཟེར་ན། ག་རེ་ཟེར་དགོས་རེད། ད་སོ་སོ་ཨིན་ཇི་དེ་སྦྱངས་ཚར་བའི་རྗེས་སུ་གང་ཤེས་པ་དེ་མར་ཐོན་ཡ། ད་ལྟ་ང་ཚོ་འཛིན་གྲྭ་མང་ཚོགས་ངས་ཁ་ཤས་ཅིག་གིས་ཨིན་ཇི་སྐད་ཕར་ཚུར་རྒྱག་ཅིག་ཅིག་བཤད་བསྡད་འདུག་དེ་དངོས་གནས་དཔེ་ཡག་པོ་རེད། ག་རེ་ཟེར་ན། ཨིན་ཇི་སྐད་དེ་ང་ཚོ་ཉམས་ལེན་བྱེད་ཡ་འདྲ་བོ་ཞིག་དང་། ང་ཚོ་དཔེ་ཆ་ཀློག་ལ་ཟིན་མ་ནང་བཞིན་ཅིག་དང་། ཨ་ནི་ཅིག་ཉམས་ལེན་རང་བྱེད་ཅིག་ནང་ལོགས་ལ་ཉམས་ལེན་བྱེད་དེ་མ་རེད། མར་ཁ་ནས་མར་ཤོད་ཅིག་མར་བཤད་ཅིག་ང་ཚོ་ཕྲུ་གུ་ཆུང་ཆུང་དེ་དང་པོ་མར་བཤད་ནས་ག་རེ་བྱེད། རྗེས་ལ་ག་ལེ་ག་ལེ་ཁོ་སྦྱང་གི་མ་རེད་དེ། ཁོས་གང་ཤེས་པ་དེ་མར་རྒྱབ་ཡ་ཐབས་ཤེས་བཏང་གི་རེད། བྱས་ཙང་མར་རྒྱབ་ནས་ཤེས་དགོས་རེད་མ་གཏོགས། ཨ་ནི་ཉག་ཅིག་བསྡད་བསྡད་ན་ཁོ་ད་ཅིག་ཉག་ཅིག་སེམས་ནང་ལ་དུ་བང་རིམ་ཅིག་སྒྲིག་ཅིག་དུ་བསྡད་བསྡད་ན་ཡོང་ཡ་ཁོ་རང་ཕལ་ཆེར་ཡོད་མ་རེད་དྲན་གི་རེད། ཡིན་ན་གང་ཤེས་པ་དེ་མར་སྟོན་ཡ་ལ། ཅིག་ཚོགས་པ་དེ་ཚོ་ནང་ན་རེད་ན་རེད། ཨ་ནི་ང་ཚོ་འདི་ནས་པའི་ཊེ་ལི་གྷི་རམ་ནང་ཡོད་རེད། ཨ་ནི་ད་ག་ནང་བཞིན་འདུག་བ་ལ་ཡང་ཨ་ནི་ང་ཚོ་སྐར་མ་ལྔ་དྲུག་སྔོན་ལ་སླེབས་ཅིག་ཡང་འདི་ན་མར་ཟ་རེ་བུ་རེ་དེ་མར་བཤད་དེ་ན་རེད་བ། གང་ཤེས་པ་དེ་མར་བཤད་དེ་ན་ཨ་ནི་དཔེ་སེམས་ལ་འཇགས་ཡ་དང་། ཨ་ནི་སོ་སོ་ཨིན་ཇི་སྐད་རྒྱག་དུས་ཙམ་པ་ཨ་ནི་བདེ་བོ་ཆགས་ནི་རེད། འོ་དེ་འདྲ་ཞུ་ཡ་ཡིན། ད་ང་དེ་འདྲ་བོ་ཞིག་ཞུ་སྙིང་བྲོ་སོང་བ། ད་སྐར་མ་12་སྔོན་འགྲོ་ཚར་ཤག་དགོངས་དག་ཨ་ནི་ད་དེ་རིང་ང་ཚོ་ག་རེ་ཟེར་ན། ཨ་ནི་མ་ངེས་པའི་ད་དུས་མ་འོངས་པ་དེ་རེད། མ་ངེས་པའི་མ་འོངས་པ་ཟེར་གི་རེད་བ། མ་ངེས་པའི་མ་འོངས་པ་གི་བརྗོད་པ་གྲུབ་ཚུལ་དེ་ལ་ཡང་སྒྲུབ་པའི་སྒོ་ནས་བརྗོད་པ་གྲུབ་ཚུལ་གཅིག་དང་། ཨ་ནི་དགག་པའི་སྒོ་ནས་བརྗོད་པ་གྲུབ་ཚུལ་གཉིས། དེ་དེར་འགྲོ་བ་བྱེད་རོགས། ད་སྤྱིར་བཏང་གི་ཆ་ནས་ངས་རྣམ་པ་ཚོ་ལ་ཡང་ག་རེ་ཟེར་དགོས་རེད། ད་རྣམ་པ་ཚོ་ལ་སྦྱང་ཡ་དེ་འདྲ་ཡོད་རེད་ཟེར་ངས་དེ་བསྟན་བསྡད་ཡོད་རེད་ད་ར། ཨ་ནི་དུས་གསུམ་གྱི་སྐབས་སུ་ལ་ང་ཚོ་འདས་པ་ད་ལྟ་བ་མ་འོངས་པ་ཟེར་དུས་གསུམ་སྦྱང་རོགས་ར། དུས་གསུམ་དེ་ད་ང་ཚོ་ཨ་ནི་ཡོད་པ་རེད་བ། དུས་གསུམ་དེ་དེ་འདྲ་བྱེད། དེའི་ནང་ལོགས་ནས་ང་ཚོ་དུས་ད་ལྟ་བ་དེ་ལ་ཨ་ནི་མ་ངེས་པའི་ད་ལྟ་བ་དང་བྱེད་བཞིན་པའི་ད་ལྟ་བ་གཉིས་དེ་འགྲོ་ཚར་བ་བྱེད། རྣམ་པ་ཚོ་ཨ་ནི་ངས་ད་གིན་གང་ལ་གང་འཚམ་ཅིག་མ་ཅིག་རྡོག་རྡོག་འདྲ་བོ་ཅིག་བཤད་ཡོད་རེད་བ། འདི་ཚོ་ཡང་སྦྱང་ཡ་ཡོད་རེད། ད་འདི་ཚོ་སྦྱང་དུས་ཙམ་པ་ལ་ང་ཚོ་ཡུ་ཊུབ་དེ་ཚོ་འདུག་ངས་ད་ལྟ་ཡུ་ཊུབ་ལ་ཁ་སང་ཟླ་བ་ཡིན་ན་དང་ན་ཞག་ཡིན་ན་བཅས་ལ་ངས་ཡུ་ཊུབ་ལ་ལིང་ཞིག་འདུག་སེ་བསྐུར་བྱས། དྲ་ཐག་ཅིག་བསྐུར་བྱས་ཡོད། དེ་ཚོ་ཨ་ནི་ག་འདྲ་སེ་སྦྱང་དགོས་ཟེར་ན། རྗེས་ལ་འདི་ཚོ་མར་བྲིས་དེ་རེད་བ། འདི་ཚོ་ཨིན་ཇི་དེ་ད་ག་རང་ཡུ་ཊུབ་ནང་མར་བྲིས་དེ། ཨ་ནི་ཡུ་ཊུབ་ནང་ཏག་ཏག་བརླག་ཡོང་བ་ད། ཨ་ནི་སོ་སོ་ཧིན་དི་སྐད་ཉན་སྙིང་བྲོ་ན་ཧིན་དི་སྐད་རེད། རྒྱ་སྐད་ཉན་སྙིང་བྲོ་ན་རྒྱ་སྐད་ཡོད་རེད། ཨིན་ཇི་སྐད་ཉན་སྙིང་བྲོ་ན་ཨིན་ཇི་སྐད་ཉན་སྙིང་ཡོད་རེད། བྱས་ཙང་ཨ་ནི་བརླག་ཡོང་གི་རེད། བྱས་དེ་དུས་ཙམ་པར་ད་ང་ཚོ་བོད་སྐད་བོད་ཡིག་བྲིས་ལྟར་ཡོད་མ་རེད་བ། ཡིན་ཙང་present indefinite ཟེར་ཡ་དང་present continuous བྲིས་པ་ཡིན་ན་ཡུ་ཊུབ་ནང་ནས་བརླག་ཡོང་གི་རེད། དེ་གཉིས་སྦྱངས་ཚར་བ་ཅིག་དེ་བཞིན་ང་ཚོ་ཨ་ནི་དུས་འདས་པ་གཉིས་དེ་སྦྱངས་ཚར་བ་ཅིག past indefinite དང་past continuous། Past indefinite ཟེར་རེད། ཡང་མིན་ན་སྐབས་རེ་ལ་past simple ལབ་རེད། Indefinite དེ་མིང་དེ་ལ་ཨ་ནི་simple སྦྱངས་རོགས། འོ་དེ་གཉིས་དེ་ང་ཚོ་སྦྱངས་ཚར་རེད། ད་ང་ཚོ་དེ་རིང་དང་ད་དེ་རིང་ནས་བརྩིས་པའི་ཉི་མ་བཞིའི་ནང་ལ་ག་རེ་སྦྱངས་ཟེར་ན། Future indefinite མ་ངེས་པའི་མ་འོངས་པ་ཟེར་དེ་རེད་བ། མ་ངེས་པའི་མ་འོངས་པ་ཟེར་ཡ་དེ་དང་ཨ་ནི་དེ་བཞི་ལ་ཨ་ནི་ཉི་མ་གཉིས་ལ། འདིར་ཉི་མ་གཉིས་བྱས། དེ་བཞི་ལ་ཉི་མ་གཉིས་ལ་future continuous ཟེར་ནས་བྱེད་བཞིན་པའི་མ་འོངས་པ། འོ་ད་དེ་གཉིས་དེ་སྦྱང་གི་རེད། བྱས་ཙང་འདི་ཚོ་ཨིན་ཇི་དེ་ཚོ་དང་ངས་བོད་ཡིག་དེ་ཚོ་རྣམ་པ་ཚོ་ལ་ཕུལ་དགོས་ཡ་ག་རེ་ཡིན་ཟེར་ན། རྣམ་པ་ཚོ་གི་ཨ་ནི་ཡུ་ཊུབ་ནང་དེ་ཚོ་གཟིགས་དང་ར། ཨ་ནི་དུས་ཚོད་ཁོམ་དུས་ཙམ་པར་ཡང་དཔེ་ཆ་ལྟ་བྱས་ཨ་ནི་ཏོག་ཙམ་དཀའ་ལས་འགྲོ་ག་དེ་མར་ཉལ་ས་ན་མར་ཨ་ནི་བཞུགས་བྱས་ཨ་ནི་འདུག་དེ་ཅིག་ཡུ་ཊུབ་ནང་ཅིག་བྲིས་དང་ཨ་ནི་ཡུ་ཊུབ་ནང་ཐོན་ཡོང་རོགས། ཨ་ནི་དེ་ཚོ་ཨ་ནི་སློབ་སྦྱོང་བྱེད་མ་ལྷོད་ལྷོད་བྱས་ནས་སློབ་སྦྱོང་བྱེད་བསྡད་དོན་རོགས། ལགས་སོ། ཨ་ནི་ད་དེ་ང་ཚོ་ད་དེ་རྗེས་ལ་ཡ་རོགས། འདི་འདས་པ་ལ་གཉིས་ལྷག་བསྡད་ཡོད་རེད། མ་འོངས་ད་ལྟ་བ་ལ་གཉིས། མ་འོངས་པ་ལ་གཉིས་ལྷག་བསྡད་ཡོད་རེད། འདི་ཚོ་སྦྱང་ཐུབ་ན་དཔེ་མི་སྲིད་ཡག་པོ་རེད། དེའི་ནང་ལ་དམིགས་བསལ་གྱི་དེ་ད་ལྟ་བ་དེ་རོགས། ཨ་ནི་གྲུབ་ཟིན་ད་ལྟ་བ་དང་གྲུབ་ལ་བྱེད་བཞིན་པའི་ད་ལྟ་བ་ཟེར་བ། གང་ལྟར་present perfect དང་present perfect continuous འདི་ཚ་ཐུང་རྒྱག་བཞག་འདུག་བ། འདི་ཚ་རྒྱག་བཞག་འདུག་འདི་ཚ་འདི་ག་ཚོད་continuous ཟེར་ནས་ཡོད་ཟེར་ད་འདི་བ་ཕར་བ་ར། འདི་སྐོང་བྱ་ར། Present perfect continuous ར་རེད། ད་ག་ནང་བཞིན་འདི་past perfect continuous, future perfect continuous ར། འདི་ཚོ་བཞི་ད་ལྟ་དྲུག་ལྷག་འདུག་བ། འདི་དྲུག་དེ་རྣམ་པ་ཚོ་གི་ཨ་ནི་ཡུ་ཊུབ་ཚོ་ནང་ལ་ཨ་ནི་སྦྱང་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། འོ་དེ་ཞུ་ཡ་ཡིན་རོ། ཨོ་ཀེ། ད་དེ་རིང་ང་ཚོ་སྦྱང་ཡ་དེ་simple future ལབ་ན་རེད། Indefinite future tense འོ་ད་དེ་རེད། ཨ་ནི་དེ་མིང་ནམ་རྒྱུན་ང་ཚོ་བོད་ཡིག་ནང་ཚུར་བསྒྱུར་དུས་ཙམ་པ་ལ་མ་ངེས་པའི་མ་འོངས་པ་ཟེར་བ། ད་ནམ་རྒྱུན་ཟེར་གི་རེད་བ། ད་དེང་སང་ད་ཐ་སྙད་དེ་གཞི་ནས་བེད་སྤྱོད་བཏང་གི་རེད། ད་མི་གཅིག་ངའི་གྲོགས་པོ་གཅིག་ཐ་སྙད་དེ་བེད་སྤྱོད་བཏང་ཤག་དེ་སྔོན་ལ་དེབ་གཅིག་གཉིས་ནང་ལ་དེ་ཡོད་ཡིན་ཟེར། ད་ང་ཚོ་དེ་བེད་སྤྱོད་བཏང་བྱེད་རོགས། མ་ངེས་པའི་མ་འོངས་པ་ཟེར། ད་མ་ངེས་པའི་མ་འོངས་པ་ཟེར་དེ་ཚིག་དེ་ལས་སླ་པོ་ཞེ་དྲག་རེད། བརྗོད་པ་དེ་བྲི་ཡ་ལས་སླ་པོ་ཞེ་དྲག་རེད། ག་རེ་རེད། I will དེ་I ལས་སོང་ཨ། Will ཟེར་ཡ་དེ་མ་འོངས་པ་བསྟན་བྱེད་ཚིག་སྤྱིར་བཏང་will ཟེར་ན། སྤྱིར་བཏང་ཁོ་རང་གི་ཡང་I have a will ཟེར་ན་ང་ཁ་ར་འདོད་པ་ཟེར་བ་ར། ང་འདོད་པ་ཞིག་ཡོད། ང་མ་འོངས་པ་ཅིག་བྱུང་དགོས་ཡ་འདོད་པ་ཞིག་ཡོད། སྤྱིར་བཏང་will ཟེར་ན་འདོད་པ་ལ་གོ་རོ། ཡིན་ན་ལས། ཚིག་གྲུབ་ཀྱི་ངས་ཁ་སང་སྔོན་མ་ཞུས་ན་helping verb ཟེར་ན་རེད། Auxiliary verb ཟེར་ན། བྱ་ཚིག་ལ་ཕན་ཐོགས་བྱེད་ཀྱི་ཚིག་གྲུབ། དཔེར་ན་am, is, are ཚོ་དང་am, is, are, was, were དེ་ཚོ་helping verb རེད། བྱ་ཚིག་ལ་རོགས་པ་བྱེད་ཀྱི་ཚིག་རེད། དེ་ཚོ་བྱ་ཚིག་ལ་རོགས་པ་འགྲོ་གི་ཚིག་སྐབས་སུ་དཔེར་ན་ཧེབ་ཟེར་ན་ཡོད་པ་ཟེར་ར་རེད་བ། ཡིན་ན་ལས་བྱ་ཚིག་ལ་རོགས་པ་འགྲོ་གི་ཚིག་འགྲོ་བའི་སྐབས་སུ་ནི་ཡོད་རེད། རོགས་པ། བྱ་ཚིག་གི་རོགས་པ་འགྲོ་གི་ད་ཕྲད་འགྲོ་བའི་སྐབས་སུ་ནི་ཡོད་རེད། དེ་ཕྲད་འགྲོ་དུས་ཙམ་པ་ལ་ད་འདི་དོན་དག་དམིགས་བསལ་བ་བསྟན་གི་མ་རེད་ད། རེད་བ། ཁོ་རྡོག་རྡོག་འདི་འདྲ་རེད་བསྟན་མ་རེད་བ། ཡིན་ན་ལས་བྱ་ཚིག་གི་རོགས་པ། བྱ་ཚིག་གི་རོགས་པ་ལས་ཙམ་པ་ཨ་ནི་བྱ་ཚིག་དེ་གི་བྱ་བ་ག་རེ་བྱེད་ཡོད་པ་དེ་ཨ་ནི་སྟོན། དཔེ་ཆ་བཞག་པ་ཡིན་ན་མེན་ཝརབ་དེ་བྱ་ཚིག་དེ་བྱ་ཚིག་གཙོ་བོ་དེ་ལརན་རེད། ལརན་ཟེར་ན་སྦྱང་བ་རེད་བ། ཡི་གེ་དེ་ཚོ་སྦྱང་བ་ཟེར་བ། ཡི་གེ་དེ་ཚོ་སྦྱང་བ་ལརན་རེད་བ། ཝིལ་ལརན་ཟེར་ན་རྗེས་ལ་སྦྱང་གི་ཟེར་གོ་ཚར། ད་ I will learn English ཟེར་ན་ངས་ཨིན་ཇི་སྦྱང་གི་ཡིན་ཟེར་བ། ས་བ་བཏགས་སྦ་ཡ་བཏགས་སྦྱ་ང་སྦྱང་། མ་འོངས་པ། སྦྱོང་གི་ཡིན་ཟེར་གི་མ་རེད། སྦྱང་ཚར་ཡིན་ཟེར་མ། སྦྱང་ཚར་ཡིན་ཟེར་གི་མ་རེད། སྦྱང་གི་ཡིན་ཟེར། རྗེས་ལ་སྦྱང་གི་ཡིན་ཟེར་བ། I will learn English ཟེར་བ། ན་རོ་ཡོད་རེད་ཡོད་མ་རེད། ཨོ་ཁེ། ངས་ཨིན་ཇི་སྦྱང་གི་ཡིན་ཟེར་བ། མ་འོངས་པར། ད་ལྟ་འདི་ལརན་ཟེར་ན་སྦྱང་བ། ཨིང་ལིཤ་ཟེར་ན་ཨིན་ཇི་སྦྱང་བ་ཟེར་བ། ག་དུས། ཝིལ་ལརན། མ་འོངས་པར་སྦྱང་གི་ཟེར་བ། ཟེར་ཙང་ངས་ I will learn English ཟེར་ན་ཨོ་ཁོས་ཨིན་ཇི་སྦྱང་གི་ཡིན་ཟེར་གི་འདུག་བ་ཟེར། ད་མ་འོངས་པར་གོ་དེ་རེད་བ། བྱས་ཙང་འདི་ཟེར་བ། I will learn། གཙོ་བོ་དེ་འདི་རང་རེད། I learned English ཟེར་ན་ང་ཚོ་ག་རེ། མ་ངེས་པའི་དུས་ད་ལྟ་བ་ཆགས་ཚར། I learned English ཟེར་ན་ངས་ཨིན་ཇི་སྦྱང་གི་ཡོད་ཟེར། ངས་ཨིན་ཇི་འདས་པ་ལ་སྦྱང་གི་ཡོད་ཟེར་ན་ད་ལྟར་སྦྱང་གི་ཟེར་ན་མ་འོངས་པར་སྦྱང་གི་ཟེར་ལབ་ཡོད་མ་རེད། ཤེས་ཡོན་འོག་བྱས་ན་ངས་ཨིན་ཇི་སྦྱང་གི་ཡོད་ཟེར། བྱ་ཉིད་གྲུབ་ན་བྱ། བྱ་ཉིད་མ་གྲུབ་ན་ཡོད། ཡང་བྱ་ཉིད་གྲུབ་ན་བྱ། བྱ་ཉིད་མ་གྲུབ་ན་ཡོད། དེ་འདྲ་བྱེད་དུས་ཙང་ངས་ཨིན་ཇི་སྦྱང་གི་ཡོད་ཟེར་ལབ་ཡོད་རེད་བ་ད། བྱས་ཙང་I learned English ཟེར་ན་ངས་ཨིན་ཇི་སྦྱང་གི་ཡོད་ཟེར་དེ་མ་ངེས་པའི་དུས་ད་ལྟ་བ། ད་འདི་བར་དེ་ཝིལ་དེ་སླེབས་ཚར་དེ། མ་ངེས་པའི་དུས་མ་འོངས་པ་སྐབས་སུ་ད་མ་འོངས་པ་དེ་ཅིག་ཚིག་དེ་ I will learn། བྱས་ཙང་ང་ཚོ་གི་བོད་སྐད་ལ་བོད་ཡིག་ལ་ཨ་ནི་བྱ་ཚིག་གཙོ་བོ་དེ་ལ་རེད་བ། ཨ་ནི་མེན་ཝརབ་བྱ་ཚིག་གཙོ་བོ་དེ་ལ་ཨ་ནི་མ་འོངས་པ་དེ་ཅིག་ཚིག་ཡོད་རེད་བ། ང་ཚོ་ཆུ་བཀག་པ་རེད་བ་ཡིན་ན་ཨ་ནི་དགག་བྱ་འགོག་བྱེད་བཀག་ཁོག་ཅིག་དགག་བྱ་ཟེར་དེ་རེད་བ། ངས་ཆུ་དགག་གི་ཡིན་རེད་བ། ངས་ཆུ་དགག་གི་ཡིན། ད་འོ་དགག་ག་དགག་ཟེར་རེད་བ། ཨ་ནི་ངས་ཆུ་འགོག་གི་ཡོད་ཟེར། ད་ལྟ་བ་ལ་འོ་ག་ན་རོ་འགོ་ག་འགོག་ཨ་ནི་ངས་ཆུ་བཀག་ཚར་ཡིན་ཟེར། བོ་བཀག་ག་བཀག་བྲིས་རེད་བ། ང་ཚོ་བོད་ཡིག་ལ་ཡང་རྦད་དེ་མེན་ཝརབ་དེ་བྱ་ཚིག་དེ་གཙོ་བོ་དེ་ཁ་ཁ་རེད་དོ། ཨིན་ཇིར་དེ་ཡོད་མ་རེད་ད། བྱ་ཚིག་གཙོ་བོ་དེ་ད་ག་རང་ང་ཚོའི་བྱ་ཚིག་དང་པོ་བ་ཡོད། བྱ་ཚིག་དང་པོ་ད་ག་རང་ཁེལ་ཡོད་རེད་ད། བྱ་ཚིག་དང་པོ། ང་ཚོ་བྱ་ཚིག་དང་པོ་དེ་ག་དུས་ན་བེད་སྤྱད་འདུག་བ། འདས་པ་ལ་བེད་སྤྱད་འདུག་མ་འོངས་པ་ལ་བེད་སྤྱད་འདུག་ད་ལྟ་བ་ལ་ཡིན་པ་རེད་བ། ད་འདི་ནང་ལ་ཁོ་མ་འོངས་པ་སྟོན་བྱེད་ཚིག་དེ་ག་རེ་ཟེར་ན་ཝིལ་ཟེར་ན། I will learn English རེད་མ་རེད། བྱས་ཙང་ད་དེ་ང་ཚོ་བོད་སྐད་ཚིག་དུས་ངས་ཨིན་ཇི་སྦྱང་གི་ཡིན། ངས་ཨིན་ཇི་སྦྱང་གི་ཡིན། རེད་སོང་། ཨོ་ཁེ། Simple future tense ར། ང་ཚོ་ simple future tense རང་རེད། Indefinite future tense རང་རེད། ཨ་ནི་མ་ངེས་པའི་མ་འོངས་པ་དེ་ག་རེ་ཟེར་དགོས་ཟེར་ན། Just add will. Just add. Just ཟེར་ན་གཅིག་པོ་བྱས་ཟེར། Add ཟེར་ན་བསྡོམས་ཤོག་ཟེར། ག་བ་ལ་ག་རེ་བསྡོམས་ཤོག་ཟེར་ན་ཝིལ་བསྡོམས་ཤོག་ཟེར། ཝིལ་དེ་ལ་ཟེར་ཏེ་བསྡོམས་ཤོག་དང་འགྲིག་ཚར་རེད། ཁྱོད་རང་མ་ངེས་པའི་དུས་མ་འོངས་པ་དེ་བསྟན་ཚར་རེད། མ་ངེས་པའི་དུས་མ་འོངས་པ་ཚིག་དེ་རེད་ཚར་རེད། Just add ར། Just ཟེར་ན་གཅིག་པོ་ཟེར་གྱི་ར། Add ཟེར་ན་བསྡོམས་ཤོག་ཝིལ། ཝིལ་གཅིག་པོ་དེ་ཡར་བསྡོམས་ཤོག་ད་ག་རེ་ཆགས་རེད། ཨ་ནི་ simple future ཆགས་རེད། མ་ངེས་པའི་དུས་མ་འོངས་པ་ཆགས། ག་བ་བསྡོམས་དགོས་ཟེར་ན། ནི་ག་རེ་ཟེར། ཨ་ནི་མ་ངེས་པའི་དུས་ད་ལྟ་བ་ཡོད་བརྗོད་པ་ཡོད་རེད་བ། དཔེར་ན་ I learned English ཟེར་ན་ངས་ཨིན་ཇི་སྦྱང་གི་ཡོད་ཟེར་རེད་བ། དེ་མ་ངེས་པའི་དུས་ད་ལྟ་བ་རེད་བ། ད་དེ་ལ་ཝིལ་དེ་ཡར་བསྡོམས་ཤོག་ཟེར། ག་བ་དང་། I will learn English ཟེར་ན་ངས་ཨིན་ཇི་སྦྱང་གི་ཡིན་ཟེར། མ་འོངས་པར་སྦྱང་གི་ཡིན་ཟེར་ལབ་ཚར་རེད། བྱས་ཙང་ཝིལ་དེ་ཡར་རྒྱག་ཡ་གཅིག་པོ་རེད། དེ་མ་གཏོགས་ལས་ཀ་ཡོད་མ་རེད་ཟེར་བ། བྱས་ཙང་ང་ཚོ་ཚིག་སེན་ཊེན་སི་ཕལ་ཆེ་བ་སྦྱངས་ཚར་རེད། ད་ང་ཚོ་ར། ཚིག་གྲུབ་དེ་འགྲོ་སྟངས་དེ་སྦྱངས་ཚར་ཡོད་རེད། I will learn English ཟེར་ན་ངས་ཨིན་ཇི་སྦྱང་གི་ཡོད། ག་རེ་སྦྱང་གི་ཡིན་ཟེར་བ། བྱས་ཙང་མ་ངེས་པའི་དུས་ཨ་ནི་མ་འོངས་པ་དེ་ལ་རོ། ད་དེ་འདྲ་ཞིག་དགོས་རེད་ཟེར་བ། ད་མ་ངེས་པའི་དུས་མ་འོངས་པ་དེ་ལ་ཤེས་དགོས་པ་དེ་ང་ཚོ་གསུམ་དོན་དག་རྡོག་རྡོག་འགྲོ་བ་ཁ་སང་སྔོན་མ་ནང་བཞིན་གྱི་གོ་དོན་ཟེར་ཡ་གཅིག་དང་། ཨ་ནི་བེད་སྤྱོད་བཏང་ས་གཅིག་བྱས། ཨ་ནི་ཚིག་གྲུབ་གྲུབ་སྟངས། ད་ཚིག་གྲུབ་གྲུབ་ས་གསུམ་དེ་ང་ཚོ་དེ་བྱས་ནས་ང་ཚོ་ཉི་མ་གཉིས་ཀ་རོགས་ཡོད་རོ། ཨོ་ཁེ། ད་ང་ཚོ་གོ་དོན་དེ་རེད། ད་གོ་དོན་དེ་ངས་དེ་འདྲ་འགྲོ་ཞིག་བྲིས་ཡ་བྱས། ད་དེ་གོ་དོན་དེ་འབར་འབུར་མང་པོ་ཞིག་འདུག་འགྲོ། ང་ཚོ་ཨ་ནི་ཅི་ཟེར་ག་ཟེར་དགོས་རེད། ཨ་ནི་ང་ཚོ་ཨ་ནི་ད་ལྟ་བྱ་བ་ཅིག་དབང་གིས། ད་ལྟ་གཞུང་ཞིག་བྱ་བ་ཅིག་དབང་གིས་མ་འོངས་པ་ལ་ཐག་བཅད་པ། ཅིག་བྱེད་པར་འདོད་པ་རེད་བ། མ་འོངས་པ་ལ་ཨ་ནི་ཡང་འཆར་གཞི་སྒྲིག་པ། ད་དེ་འདྲ་མང་པོ་ཞིག་འདུག་ཡིན་ན་ལས་དེའི་ནང་ལ་ད་རྡོག་རྡོག་འགྲོ་བ་དེ་དེ་འདྲ་རེད་ཟེར་རོ། བྱ་བ་ཞིག་ད་ལྟ་བྱུང་མེད་པར། ད་ལྟ་བྱུང་ཡོད་མ་རེད། ད་ལྟ་བྱུང་ཡོད་མ་རེད་ད་ཟེར་རོ། མ་འོངས་པ་ན་བྱ་བ་དེ་འགོ་འཛུགས་པ། མ་འོངས་པ་ན་བྱ་བ་དེ་འགོ་འཛུགས་ཀྱི་རེད། འགོ་འཛུགས་པའམ་ཡང་ན་འབྱུང་བ་ངེས་པར་བསྟན་པས། འབྱུང་བ་ངེས་པར་བསྟན་དགོས་རེད་ཟེར་རོ། འབྱུང་བ་ངེས་པར་བསྟན་པའི་ཨ་ནི་དུས་མ་འོངས་པ་སྟོན་བྱེད་ཀྱི་བརྗོད་པ་དེ་ཚོ་ལ་ཨ་ནི་ག་རེ་ཟེར་ཟེར་ན་མ་ངེས་པའི་མ་འོངས་པ་ཟེར་ལབ་དགོས་རེད་ཟེར་རོ། ཟེར་བ། ད་ག་ན་མ་ན་ I will eat momo ཟེར་ན་ངས་མོག་མོག་ཟ་གི་ཡིན་ཟེར་ལབ་རེད་ད། ཟ་གི་ཡིན་ལབ་རེད་བ། ཟ་གི་ཡིན་ཟེར་དུས་ཙམ་པ་ང་ཚོ་ཚིག་ལྟར་ཀྱང་ད་ག་རང་མ་འོངས་པ་གོ་ཐུབ་ཀྱི་འདུག་ཟ་གི་ཡིན། ཟ་གི་ཡོད་ཟེར་ན་ ད་ལྟ་ཟ་གི་ཡོད་ཟེར་ན་ཡང་ད་ལྟ་ཟ་བཞིན་པ་འདྲ་བོ་ཞིག་དང་ཡང་སྤྱིར་བཏང་གི་ཟ་བཞིན་པ་འདྲ་བོ་གཉིས་གོ་ཡོང་ད། ཟ་གི་ཡིན་ཟེར་གྱི་རེད། ངས་མོག་མོག་ཟ་གི་ཡིན་ཟེར་ང་ཚོ་བརྗོད་པ་དག་ཡོད་རེད། བྱས་ཙང་བྱ་བ་ཞིག་ད་ལྟ་འགོ་འཛུགས་མེད་པ་ཨ་ནི་མ་འོངས་པ་ལ་འགོ་འཛུགས་པ། འགོ་འཛུགས་པའམ་ཨ་ནི་འབྱུང་བ་ངེས་པར་བསྟན་པ་ཞིག་དེ་འདྲ་གི་བརྗོད་པ་དེ་འདྲ་ཞིག་བྱ་དགོས་འདུག་ད་གོ་དོན་འདྲ་བོ་དེ་དེ་འདྲ་ཞིག་བྱེད་རོགས། ཨོ་ཁེ། ད་ང་ཚོ་མ་དཔེ་བརྗོད་མང་པོ་ཞིག་བྲིས་ན་ཕལ་ཆེར་ཧ་གོ་རོགས་རེད་དྲན། ཨོ་ཁེ། ད་བེད་སྤྱོད་དེ་ག་པར་བཏང་དགོས་ཟེར་ན། ད་འདི་ད་པར་རེ་ཞིག་དབྱིན་ཇིའི་གི་ད་ལྟ་གྷི་ར་མར་དམིགས་བསལ་གྱི་ཊེན་སི་དུས་གསུམ་གྱི་རྣམ་གཞག་སྦྱངས་ཙམ་པར་ཨ་ནི་ང་ཚོ་ངས་འདི་ལ་ཐ་སྙད་ག་རེ་བེད་སྤྱོད་བཏང་ཟེར་ན་ཨ་ནི་དུས་ཐིག་ཟེར་བེད་སྤྱོད་བཏང་གི་རེད་བ། ཊའིམ་ལའིན་ཟེར་བ། ཊའིམ་ལའིན་ཟེར་དུས་ཐིག་ཟེར་བེད་སྤྱོད་བཏང་གི། འདིའི་རྣམ་པ་ཚོ་ངེས་དགོས་གལ་ཆེན་པོ་འདུག་འདི་ཐིག་རིས་ཤིག་འདུག་བ། ཐིག་དེ་ལ་དུམ་བུ་གསུམ་ཕྱེ་ཡ་རེད། དུས་འདས་པ། དུས་ད་ལྟ་བ། དུས་མ་འོངས་པ། ཁ་སང་ང་ཚོ་དུས་འདས་པ་སྐབས་སུ་གཉིས་སྦྱངས་རེད། མ་འོངས་པ་འདས་པའི་སྐབས་སུ་གཉིས་སྦྱངས་རེད། ད་དེ་རིང་ང་ཚོ་མ་འོངས་པ་ལས་ཟེར་བ། ད་མ་འོངས་པ་ལ་ག་རེ་ཟེར་ན་འདི། ག་རེ་དགོས་འདུག Simple future tense། ཨ་ནི་མ་ངེས་པའི་དུས་ད་ལྟ་བ། མ་ངེས་པའི་དུས་མ་འོངས་པ་དེ་ལ་ག་རེ་དགོས་འདུག will། will དགོས་འདུག་ད་ཟེར་བ། will ཤེས་ཡོང་རེད། ད་འདི་ཤེས་ཡོང་རེད་བ། will དགོས་རེད། will དགོས་འདུག་དེ་ནས་ plus སྡོམ་ཟེར་བ། base form། base form ཟེར་ན་བྱ་ཚིག་དང་པོ། base verb ཟེར་ན་རེད། base form ཟེར་ན་རེད། infinitive ཟེར་ན་རེད། རེད་བ། ཨ་ནི་དེ་བྱ་ཚིག་དང་པོ་དེ་རྒྱག་དགོས་རེད། ད་དཔེ་ཆ་བཞག་པ་ཡིན་ན། I will dance tomorrow. ངས་སང་ཉིན་གཞས་འཁྲབ་ཀྱི་ཡིན། ཨོ་ཁེ། མ་འོངས་པ་ན་བྱ་བ་དེ་འགོ་འཛུགས་པ་ངེས་པར་རོ། འགོ་འཛུགས་པ། འགོ་འཛུགས་པའམ་འབྱུང་བ་ངེས་པ། ངས་སང་ཉིན་ཌེན་སི་འཁྲབ་ཀྱི་ཡིན། ངས་སང་ཉིན་གཞས་འཁྲབ་ཀྱི་ཡིན་ཟེར་རོ། བྱས་ཙང་བྱ་ཚིག་དང་པོ་དེ་བྱས། དེ་བྱེད་པ་པོ་གཉིས་བར་དེ་ལ་ཝིལ་དེ་བརྒྱབ་ན་འགྲིག་ཚར་སོང་། གཞན་དག་རྙོག་དྲ་མི་འདུག་བྱ་ཚིག་དང་པོ་ཤེས་དགོས་ཡ་གལ་ཆེན་པོ་རེད། ད་རྣམ་པ་ཚོ་ད་ངས་མང་པོ་ཞུས་ཚར་ན་བྱ་ཚིག་དང་པོ་ངེས་པར་དུ་ཤེས་དགོས་རེད་ད་རོ། དུས་ད་ལྟ་བ་ལ་ཤེས་དགོས་རེད། མ་འོངས་པ་ལ་ཤེས་དགོས་རེད། འདས་པ་ལ་ཤེས་དགོས་རེད། བྱ་ཚིག་དང་པོ་ཤེས་དགོས་རེད་ད་རོ། དེ་མ་ཤེས་ན་ད་ང་ཚོ་ཚིག་གྲུབ་མང་པོ་བཟོ་ཐུབ་མ་རེད། ཨིན་ཇི་ཡག་པོ་ཡར་རྒྱས་འགྲོ་གི་མ་རེད། ཨ་ནི་ད་འགག་རྡོ་ཅིག་འགོ་རྡོ་འགྲོ་བ་ཅིག་འདིར་བ། འདི་ཡག་པོ་ཤེས་པའི་ཐོག་ནས་དེ་ནི་ཧེལ་པིང་ཝརབ། བྱ་ཚིག་དང་པོ་ལ། བྱ་ཚིག་དང་པོ་ལ་རོགས་པ་བྱེད་མཁན་གྱི་ཚིག་གྲུབ། ད་ཚིག་གྲུབ་ཟེར་ན་རེད། ཕྲད་དེ་ཚོ་ཨ་ནི་ག་བ་ག་བ་བེད་སྤྱོད་བཏང་ཤེས་ན་བཏང་ཡག་ཤེས་སོང་ན་ཨ་ནི་ཡག་པོ་ཆགས་འགྲོ་གི་རེད་བ། ཨོ་ཁེ། I will dance tomorrow བྱེད་ར། དེ་ནས་ཌེ་ཝིད་ཟེར་ན་མི་གཅིག་མིང་རེད་བ། David will be late. ཌེ་ཝིད་ལེཊ་ཆགས་ཀྱི་རེད་ཟེར། ལེཊ་ཆགས་ཀྱི་རེད། ལེཊ་རེད་ཟེར་བ། ད་སང་ཉིན་ཌེ་ཝིད་ལེཊ་རེད་ཟེར། ག་ཟེར་ན་ཁོ་མདང་དགོང་མཚན་མཚན་གང་ཉལ་ཏེ་ག་ས་འཁྱམ་འགྲོ་དེ་ཟེར་བ། ད་སང་ཉིན་ཞོགས་ཀས་ཁོ་སླེབས་ཀྱི་མ་རེད། ད་ཁོ་ལེཊ་རེད། David will be late. བྱས་ཙང་ད་འདི་ག་རེ་རེད། David will be ཟེར་གྱི་འདུག་བ། དེ་བི་ཟེར་རྣམ་པ་ཚོ་ངེས་པ་བྱེད་ལ་རོ། ད་འདི་ཨིན་ཇི་གི་མི་སྲིད་པ་ཞིག་རེད་ད། will be late. ཌེ་ཝིད་ལེཊ་རེད་ཟེར། ལེཊ་ཆགས་ཀྱི་རེད་ཟེར། ལེཊ་ཆགས་ཀྱི་རེད་ཟེར་ན་ད་ཚིག་དེ་གླེང་མི་འདུག་ལེཊ་རེད་ཟེར་ད། དེ་རིང་ཌེ་ཝིད། དེ་རིང་མདང་དགོང་མཚན་མཚན་གང་ཁོ་ཉལ་ཡོད་མ་རེད། སང་ཉིན་ཁོ་ག་རེ། ཁོ་ལེཊ་རེད་ཟེར་ད་ཐག་བཅད། ཡིན་ནའི་བྱུང་ཡ་རེད། མ་འོངས་པར་བྱུང་ཡ་རེད་ད་དེ་རོ། David will be late. ཌེ་ཝིད་ལེཊ་ཆགས་ཀྱི་རེད། ད་ལེཊ་ཁ་སྐད་ལ་མ་ལེཊ་ཆགས་ཀྱི་རེད། ལེཊ་རེད་ཟེར་ལབ་ར། བྱས་ཙང་འདི་ will be ཟེར་དེ་རེད་རེད། am is are དེ་ག་རེ་ཟེར་ན་རེད་རེད་ཟེར་དེ་འདི་དེ་རེད་ཟེར་རོ། am is are was were ཟེར་དོ་དེ་ཚོ་ be be ཟེར། to be to be ཟེར་བ་དེ་རེད་རེད། David will be late. ཌེ་ཝིད་ལེཊ་ཆགས་ཀྱི་རེད། ཌེ་ཝིད་ལེཊ་ཆགས་ཀྱི་རེད། དེ་འདྲ་རེད། ད་དེ་ག་བ་བྱུང་གི་འདུག Future activities འདི་བྱུང་འདུག་ཨ། དེ་དུས་མ་འོངས་པ་རེད་འདུག་ཨ། ད་ལྟ་བ་འདི་རེད་བ། Past མེད་ཀྱི་དེ་སྔོན་ལ་ཉོར་ཤེས་མོ་བ་ཅིག་ད་ལྟ་བ་འདི་ད་ག་རེ་འདུག་དུས་ཚིགས་འདི་ནས་མ་ད་ལྟ་བ་ནས་བརྩིས་པའི་ད་འདི་ནས་མ་མ་འོངས་པ་ཆགས་འགྲོ་ར། བྱས་ཙང་མ་འོངས་པ་འདི་ལ། ད་ད་ལྟ་ང་ཚོ་སྐད་ཆ་དེ་ད་མདང་དགོང་ད་དེ་འདྲ་མཚན་འགྲོ་བཞིན་མཚན་མཚན་ང་ཚོ་རྩེད་མོ་འགྲོ་རྩེད་ཅིག་བསྡད་དེ་ཌེ་ཝིད་སང་ཉིན་ལས་ཀ་འགྲོ་དགོས། ད་སང་ཉིན་ངེད་ལ་ང་ཚོ་ལབ་ཀྱི་འགྲོ། ཌེ་ཝིད་ལེཊ་ཆགས་ཡིན་པ་རེད། ག་རེ་ཟེར་ན་མཚན་མཚན་ང་ཚོ་རྩེད་མོ་རྩེ་མཉམ་བསྡད་ཚར་བ་ད་ལྟ་དུས་ཚོད་འདིའི་སྐབས་སུ། བྱས་ཙང་David will be late. ཌེ་ཝིད་ལེཊ་ཆགས་ཡིན་པ་རེད་ད། ཌེ་ཝིད་ལེཊ་རེད་ད། བྱས་ཙང་བི་ཟེར་ཡ་དེ་གང་ལྟར་ཨ་ནི་ཌེ་ཝིད་ལེཊ་རེད་ཟེར་ཡ་དེ་ཨ་ནི་དུས་དེ་འདི་བརྗོད་པ་དེ་ཨ་ནི་དུས་མ་འོངས་པ་བསྟན་གྱི་ཡོད་རེད་ཟེར་བ། བསྟན་བྱེད་ཀྱི་ཚིག་གཙོ་བོ་དེ་ག་རེ་ཟེར་ན་བི་ཟེར་ཡ་དེ་རེད། ག་ད་མ་འོངས་པ་བསྟན་བྱེད་ཀྱི་ཚིག་དེ་བི་ཝིལ་བྱེད། ཨ་ནི་བྱ་བ་དེ་བྱ་ཚིག་དེ་ག་རེ་ཟེར་ན་བི་ཟེར་ཡ་དེ་རེད། ཧ་གོ་སོང་ར། ད་བྱ་ཚིག་བི་དེ་ལ་ཨ་ནི་དེ་ལ་རོགས་པ་ཨ་ནི་ཝིལ་ཟེར་ཡ་དེ་ཨ་ནི་ད་མ་འོངས་པ་བསྟན་དགོས་རེད། ཨོ་ཁེ། ད་མང་པོ་ཞུ་གི་མེད། ལགས་སོ། ད་ང་ཚོ་ཚིག་གྲུབ་གྲུབ་ཚུལ་དེ་རེད། དེ་ལས་སླ་བོ་འདུག་ཚིག་གྲུབ་གྲུབ་ཚུལ། ཨ་ནི་སྒྲུབ་པའི་སྒོ་ནས་བརྗོད་པ་གྲུབ་ཚུལ་གཅིག་དགག་པའི་སྒོ་ནས་བརྗོད་པ་གྲུབ་ཚུལ་འདི་གཉིས་དེ་རིང་འགྲོ་དགོས་རེད་བ། ཨ་ནི་དྲི་བའི་སྒོ་ནས་བརྗོད་པ་གྲུབ་ཚུལ་གཅིག་དཔེ་ཆ་བཞག་པ་ན། Monks will walk. Will ཟེར་དེ་ལ་སོ། Monks བྱེད་པ་པོ་བྱེད། Will དེ་ཚིག་གྲུབ་བྱེད། Walk ཟེར་དེ་ཨ་ནི་ main verb བྱ་ཚིག་གཙོ་བོ་དེ་བྱེད། བྱས་ཙང་བྱ་ཚིག Monks will walk. སྐུ་ཞབས་དེ་ཚོ་ཨ་ནི་གོམ་པ་རྒྱབ་ཀྱི་རེད་ཟེར་བ། གོམ་པ་རྒྱབ་འགྲོ་གི་རེད། ཕེབས་ཀྱི་རེད་ཟེར་བ། ཨོ་ཁེ། ད་ང་ཚོས་དེ། I will to school by car. ང་ཨ་ནི་སློབ་གྲྭ་ལ་མོ་ཊ་བཏང་འགྲོ་གི་ཡོད། མོ་ཊ་བཏང་ནས་འགྲོ་གི་ཡིན་ཟེར་ར། མོ་ཊ་བཏང་ནས་འགྲོ་གི་ཡིན། ཡིན་དུས་ཙམ་པ་ལ། ག་རེ་བེད་སྤྱོད་བཏང་དགོས་རེད། A བེད་སྤྱོད་བཏང་དགོས་རེད། B བེད་སྤྱོད་བཏང་དགོས་རེད། C བེད་སྤྱོད་བཏང་དགོས་རེད། ཏེས་གོ་ཏེས་གོ་རྣམ་པ་ཚོ་ཏེས་གོ་ཨེ་ཟེར་ན་རེད་བ། ཨེ་དེ། འདི་ཚིག་དེ་ཨ་ནི་བེ་སི་ཝརབ་རེད། ཨ་ནི་བྱ་ཚིག་དང་པོ་དེ་བྱེད། འདི་བྱ་ཚིག་གཉིས་པ་དེ་བྱེད། འདི་བྱ་ཚིག་དང་པོ་ཡིན་པ་གང་ཞིག་ལ་ཡང་བྱེད་པ་པོ་ཧི་དང་ཤི་ཨིཊ་ལ་རྒྱག་དགོས་རེད་བ། ག་གི་རེད་ད་འདི་ནང་། ཨེ་རེད། ཨེ། ཨེ། ཨེ་ཡིན་པ་རེད་བ། ག་ཅི་ནས་རེད། I will go to བྱ་ཚིག་དང་པོ། བྱ་ཚིག་དང་པོ་རེད་མ་རེད། མ་འོངས་པ་བསྟན་བྱེད་ཀྱི་ཚིག་དེ་ག་རེ་ཟེར་ན་ཝིལ་རེད། ཨ་ནི་བྱ་ཚིག་དང་པོ་ཡིན་ཕྱིན་པའི་རྒྱག་དགོས་རེད། བྱ་ཚིག་དང་པོ་ལས་ཀྱི་རེད། འདི་སོང་མ་སོང་། བྱེད་པ་པོ་བྱེད། དེའི་རྗེས་ལ་ཝིལ་བྱེད། དེའི་རྗེས་ལ་བྱ་ཚིག་ག་རེ་རྒྱག་དགོས་རེད། བྱ་ཚིག་དང་པོ། དང་པོ་རྒྱག་དགོས་རེད། ངེས་པར་དུ་རྒྱག་དགོས་རེད། ཧ་གོ་སོང་ར། I will go by car. ད་བའི་ཁར་ཟེར་ནས་འདི་གཅིག་སླེབས་འདུག་བའི་ཁར་ཟེར་ན་ག་རེ་ཟེར་ན། མོ་ཊ་གི་བརྒྱུད་ནས་འགྲོ་གི་ཡིན། མོ་ཊ་བཏང་ནས་འགྲོ་གི་ཡིན། ད་མོ་ཊ་ནང་འགྲོ་གི་ཡིན། བའི་ཁར་ཟེར་ལབ་འདུག་བརྒྱུད་ནས་འགྲོ་གི་ར། ཨོ་ཁེ། ལགས་སོ། འགྲིག་སོང་། ད་དེ་ཟེར་ཡ། ད་ངས་རྣམ་པ་ཚོར་ག་རེ་ཞུས་པ་ཡིན་ཟེར་ན། ཨ་ནི། འདི་ག་རེ་ཟེར་ན་འདི་བརྗོད་པ་དེ། ཨོ་རེད། ད་ལུང་དེ་བཞག་ཤོག་ཨོ་ཁེ། ད་ང་ཚོ་བརྗོད་པ་གྲུབ་ཚུལ་དེ་རེད་བ། སྒྲུབ་པའི་བརྗོད་པ་གྲུབ་ཚུལ་དེ། ད་དེ་ལ་ང་དང་། ཨོ་རེད། ད་འདི་ཡར་འགྲོ་ཤོག་ང་དང་ཝི་ཟེར་ད། I we རེད་དོ། ང་དང་ང་ཚོ་ཟེར་གྱི་རོ། ང་དང་ང་ཚོ་གཉིས་ལ་བསམ་བློ་ཏོག་ཙམ་བཏང་དགོས་རེད། ད་ཐལ་བ་ཏོག་ཙམ་བསམ་བློ་བཏང་དགོས། དེ་ལ་བྱེད་པ་པོ་ང་ཚོ་བདུན་ཡོད་བ། ང་ང་ཚོ་ཁྱེད་རང་ཁྱེད་རང་ཚོ་ང་ཚོ་ཁོ་མོ་དེ་འདྲ་མང་པོ་ཡོད། བྱེད་པ་པོ་བདུན་ཡོད་བ། ད་དེ་ཚོ་ཚང་མ་ང་དང་ཁྱེད་རང་གཉིས་ཏོག་ཙམ་དམིགས་བསལ་བསམ་བློ་བཏང་དགོས་རེད། ད་བསམ་བློ་དམིགས་བསལ་ག་རེ་བཏང་དགོས་རེད་ཟེར་ན། ཝིལ་རྒྱབ་ན་འགྲིག་གི་རེད། ཝིལ་རྒྱབ་ན་འགྲིག་གི་རེད་ཟེར་བ། དེ་ལས་གཞན་དག་ཅིག་ཁོ་ག་རེ་རྒྱག་ཡ་ཟེར་ན་ཤལ་རྒྱག་ཆོག་རེད། I shall go. We shall go ཟེར་བ། I shall go. We shall go. ཤལ་རྒྱག་ཆོག་རེད་ཟེར་བ། ཧ་གོ་སོང་ར། དེ་ནས་ག་རེ་བྲིས་དགོས་རེད། ཝརབ་དང་པོ་བྲིས་དགོས། ད་བྱ་ཚིག་དང་པོ་རེད་བ། བྱ་ཚིག་དང་པོ་དེ་ག་རེ་རེད། དེ་བེ་སི་ཝརབ། བྱ་ཚིག་དང་པོ་དེ། འདི་བྲིས་ཡ་ཡོད་མ་རེད། འདི་བྲིས་ཡོད་མ་རེད། I will bring. I will buy. དཔེར་ན་ཅོག་ལེ་ཊི། ངས་ཅོག་ལེ་ཊི་ཉོ་གི་ཡིན་ཟེར་ན། I will buy chocolate. ཡང་མིན་ན། I shall buy chocolate. ག་བྲིས་བྲིས་རེད། རེད་མ་རེད། I will buy chocolate. I shall buy chocolate. ག་བྲིས་ན་འགྲིག་གི། ད་ག་ནང་བཞིན། We will buy chocolate. We shall buy chocolate. བའི་ཟེར་ན་ཉོ་བ་རེད་བ། ཅོག་ལེ་ཊི་བའི་ཟེར་ན་ཉོ་བ་རེད་བ། ད་ག་ནང་བཞིན་གྱི། ངས་ཨེ་པལ་གཏུབ་ཀྱི་ཡིན་ཟེར་ན་ཀཊ་ཟེར་ན་གཏུབ་པ་རེད་བ། I will cut an apple. I shall cut an apple. We shall cut an apple. ཨ་ནི། We will cut an apple. ཀཊ་ཟེར་ན་གཏུབ་པ་རེད་བ། གཏུབ་ཀྱི་ཡིན་ཟེར། ད་དེ་འདྲ་བྱས་ཙང་བྱ་ཚིག་དང་པོ་རང་བེད་སྤྱོད་བཏང་དགོས་རེད་མ་གཏོགས་བྱ་ཚིག་གཉིས་པ་བེད་སྤྱོད་བཏང་ཡ་མ་རེད། ད་ང་ཚོ་དཔེར་ན་མོ་ཊ་བཏང་གི་ཡིན་ཟེར་ན། I will drive a car. We will drive a car. ཡང་མིན་ན། We shall drive a car. We will drive a car. ག་བཏང་ད་རེད་ཟེར་བ། བྱས་ཙང་བྱ་ཚིག་དང་པོ་བེད་སྤྱོད་བཏང་དགོས་ཀྱི་རེད། ཨོ་ཁེ། ད་ང་ཚོ་བྱ་ཚིག་དང་པོ་ཟེར་དེ་འདི་རེད་བ། ཨ་ནི། Watch ཟེར་ད། Talk, eat, have, memorize, shoot, debate. འདི་ལ་eat བྱེད་དོ། Prepare ཟེར་བ། Jump ཟེར་བ། ཨོ་ཁེ། ད་འདི་ཚོ་ལབ་ཟེར་བ་བྱེད། Memorize ཟེར་ན་ད། Watch ཟེར་ན་ལྟ་བ། Talk ཟེར་ན་སྐད་བཤད་པ། Eat, have. Have ཟེར་ན་ང་ཚོ་གཟུགས་པོ་བཀྲུ་བ་དང་ཆུ་རྐྱལ་བ་དེ་ཚོ་རེད་བ། ཡོད་པ་བྱེད། Memorize ཟེར་ན་བློ་ལ་ཟིན་པ། བློ་ལ་ཟིན་པ་རེད་བ། ཤུཊ་ཟེར་ན་མདའ་འདྲ་བོ་དེ་འདྲ་རྒྱག་པ་རེད་བ། ཡང་མིན་ན་པར་རྒྱག་པ། པར་ལ་ཤུཊ། པར་རྒྱག་པ་ལ་ཤུཊ་ཟེར་ན་མདའ་རྒྱག་པ། འདི་ཌི་བེ་ཊི་འདི་ལ་ཨི་ཡོད་རེད་ད་རེད་བ། ཌི་བེ་ཊི་ཟེར་ན་ང་ཚོ་རྩོད་པ་རྒྱག་པ། རྩོད་པ་རྒྱག་པ། པི་རི་པེ་ཡར་ཟེར་ན། གྲ་སྒྲིག་བྱེད་པ། ཨོ་དེ་གྲ་སྒྲིག་བྱེད་པ། ཁ་ལག་བཟོས་པ། གྲ་སྒྲིག་བྱེད་པ། ཇམ་པ་ལབ་ན་མཆོང་རྒྱག་རྒྱག་པ་རེད་བ། ཨོ་ཁེ། ད་ང་ཚོ་ཚིག་ལྷག་མ་དེ་འདི་བྱེད། དཔེར་ན། I will watch TV. ཡང་མིན་ན། I shall watch TV. ཡང་མིན་ན། I shall watch TV. TV, TV. We will watch television. TV. ར། We shall དཔེར་ན། Eat. Eat momo. Eat the dinner. Dinner. Eat dinner. རེད་མ་རེད། ཡང་། We shall ཨ་ནི། Have. Have. Shower. Have car. དེ་ད་འདི་ཟེར་ད། A shower. A shower ག་ལ་རེད། ང་ཚོས་ཆུ་རྐྱལ་གྱི་ཡིན། ང་ཚོས་གཟུགས་པོ་བཀྲུ་གི་ཡིན་ཟེར། We shall have a shower. ཡང་མིན་ན་དཔེ་ཆ་འདྲ་བོ་ཟེར་མ་ཡིན་ན། We shall We shall memorizing. Memorize. Scripture. Memorize. Scripture. Scriptures. Scripture. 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 ང་ཚོས་དཔེ་ཆ་གཟིགས་ཀྱི་ཡིན། དཔེ་ཆ་ཀློག་ཀློག་ དཔེ་ཆ་ཟིན་གྱི་ཡིན་ཟེར། བློ་ལ་ཟིན་གྱི་ཡིན་ཟེར་ལབ་རེད་བ། མེ་མོ་རའི་ཛི། མེ་མོ་རའི་ཛི་བློ་ལ་ཟིན་གྱི་ཡིན་ཟེར། ཨོ་ཁེ། ད་ཡང་དཔེ་ལོ། ཝིལ་དེ་ཤལ་གཉིས་ག་དོན་དག་གཅིག་པ་གཅིག་རྐྱང་། མ་འོངས་པ་སྟོན་ཡ་གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་། དེ་ཡང་ཁོ་གཉིས་མ་གཏོགས་མ་རེད་ད། ཨའི་དང་ཝི་གཉིས་མ་གཏོགས་མ་རེད་ད་རེད་བ། ཞེས་པ་ཁོ་གཉིས་མ་གཏོགས་མ་རེད་ད། ཨོ་ཁེ། ཨོ་ཡ། Thank you. We shall ཨ་ནི། Shall prepare annual exam. Prepare annual exam. Annual exam. Exam. Annual exam ཟེར་ན། Annual. ལོ་འཁོར་རྒྱུགས་སྤྲོད། ལོ་འཁོར་རྒྱུགས་སྤྲོད། ལོ་འཁོར་རྒྱུགས་སྤྲོད་ག་རེ་ཟེར། གྲ་སྒྲིག་བྱེད་ཀྱི་ཡིན། ལོ་འཁོར་རྒྱུགས་སྤྲོད་བྱེད་ནས་གྲ་སྒྲིག་བྱེད་ཀྱི་ཡིན་ང་ཚོ། གྲ་སྒྲིག་ བྱེད་ཀྱི་ཡིན་ཟེར་བ། We shall prepare annual exam. I will. གྲ་སྒྲིག་བྱེད་ཀྱི་ཡིན་ཟེར་ལབ་དུས་ཙམ་པ་ལ་མ་འོངས་པར་སྐད་བཤད་ཡོང་དུས། We shall prepare annual exams. Okay. འགྲིག་སོང་། ད་ང་ཚོ་དེ་མང་པོ་ཞིག་བསྡད་མ་ད་དེ་ད་བྱེད་པ་པོ་ཁྱོད་རང་བྱེད། ཁོ། མོ། འདི། ཁོང་ཚོ། བསྟན་འཛིན་ལ་སོགས་པ་ལ་ག་རེ་ཐོབ་དགོས་རེད། ཝིལ་ཐོབ་དགོས་རེད་ད་ཟེར་བ། བྱས་ཙང་ཝིལ་དེ་ཚང་མར་ཐོབ་དགོས་ད། ཝིལ་དེ་ཁོ་གཉིས་ལ་ཐོབ་དགོས་ད་ལ་ཚང་མར་ཐོབ་དགོས་ད། ཤལ་དེ་དམིགས་བསལ་རེད། ཨའི་དང་ཝི་གཉིས་རེད་བ། ཤལ་དེ་དམིགས་བསལ་རེད། འོ་དེ་ཟེར་དེ་ཟེར་ན་ནི་འདི་ཟེར་བ། དེ་ནི་ང་ཚོ་གང་ན་གཅིག་པ་གཅིག་རྐྱང་བྱེད། He will shooting. School. Shoot. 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 Arrows. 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 Arrows ལབ་ན་ཨེ་རོ་ལབ་ན་མདའ་དང་མདའ། འོ་ཙ་ར་arrows. He will shoot arrows. Shoot arrows. ཁོ་གིས་མདའ་འཕེན་གི་རེད་ཟེར་བ། མདའ་འཕེན་གི་རེད། འཕེན་རྒྱུ་རེད། He will shoot arrows. བསྟན་འཛིན། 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 Will jump on the floor. Debate. Debate. དེར་ཨི་ཡོད་རེད། Debate. བསྟན་འཛིན་will jump on the floor. Grouse. Grouse. བསྟན་འཛིན will jump on the floor. ཨོ་ཡ། ག་ལོ་རེད། བསྟན་འཛིན་will jump on the floor. བསྟན་འཛིན་གྱིས་ཐོག་ཁ་ནས་མར་ བསྟན་འཛིན jump. བསྟན་འཛིན will jump from. བསྟན་འཛིན will jump on the floor. བསྟན་འཛིན་གྱིས་ཁང་པ་ཐོག་ཁ་ནས་མར་མཆོང་གི་རེད། ཁང་པ་ནས་མར་མ་ལ། ཁང་པ་ཐོག་ཁ་ On the floor. On the floor. ཞལ་ལག་སྒང་ལ། ཞལ་ལག་སྒང་ལ་མཆོང་འདོད་རེད། ད་ཁོ་འཕྲོད་བསྟེན་བྱེད་ཀྱི་འཕྲོད་བསྟེན་བྱེད་ཀྱི་ཁོ་ད། བསྟན་འཛིན་will jump on the floor. Will jump on the floor. ཕློར་སྒང་ལ་མཆོང་རྒྱག་རྒྱག་བསྡད་ཀྱི་རེད་ད། ཁོ་མཆོང་རྒྱག་རྒྱག་བསྡད་ཙང་ནི་འོ་ད་པོ་ཚོ་གཉིད་ཁུག་ཆུ་ཡོད་ས་མ་ར། བསྟན་འཛིན་will jump on the floor ར། On the floor. ཨོ་ཁེ། མི་ཤེས་འདི་ཡག་པོ་འདྲ་བོ་ཆགས་སོང་དྲན་སོང་ར། ད་རྣམ་པ་ཚོ་གཟིགས་དགོས་ཡ་ཅིག་ལ་ག་རེ་ཟེར་ན་ཝིལ་དེ་འདི་ཚོ་ཚང་མར་ཐོབ་པ་ཅིག་བྱ་ཚིག་དང་པོ་རྒྱག་དགོས་ཡིན་པ་བྱས་ར། ཨ་ནི་ཤལ་དེ་འདི་གཉིས་དམིགས་བསལ་རེད། ཡིན་ནའི་ཡིན་གཅིག་མིན་གཅིག་འཁྲིད་ག་ཡོད་མ་རེད་ར། ཡིན་གཅིག་མིན་གཅིག་འཁྲིད་ག་ཡོད་མ་རེད། ཨོ་ཁེ། ཝིལ་རྒྱག་བྱས་ན་འགྲིག་གོ་ར། ང་ཚོ་བསམ་ཐག་ར་དང་། I will go to, I will go to Mysore ལབ་ན་ང་སྐུ་ཞབས་ན་མೈ་སུར་འགྲོ་གི་ཡིན་ཟེར་ར་ར་བ། ཡིན་ན། I shall go to Mysore ལབ་ན་འདི་I will go to Mysore ལབ་ན་འདི་རེད། དེ་གཉིས་ཁྱད་པར་ཅིག་གདོང་ཁ་ར་བ། ཨོ་ཁེ། ད་དེ་ནས་དེ་སི་ཡ། I will or I shall see. ངས་མཐོང་གི་འདུག་ཟེར་བ། ངས་མཐོང་གི་རེད། I will see. ངས་ལྟ་གི་ཡིན་ད་ཟེར། ཡང་མིན་ན་I will see ལབ་ན་ངས་ལྟ་གི་ཡིན་ཟེར། ངས་ I will see. I shall see. ནི་you will see. ད་main verb དེ་བྱ་ཚིག་གཙོ་དེ་ see, see རེད་དོ། དེ་ནས་he, she, it will. དེ་ནས་will རྒྱག་གི་དོ། See. We will or we shall. ད་དེ་we དང་I གཉིས་དེ་དམིགས་བསལ་རེད་དོ། shall རེད་དོ། I will, we will or we shall see. ནས་ང་ཚོ་ལྟ་གི་ཡིན་ཟེར་བ། They will see. ཁོང་ཚོ་ལྟ་གི་རེད། They will see. ཨོ་ཁེ། Shall not see. ཌི་པི་བྱེད་པ་ད་འདི་ཨ་ལེ་འདི་question འདི་ད་འདི་ད་ཨ་ནི་ག་བི་བྱེད་པ་དེ་རེད་བ། ག་བི་བྱེད་པ། ག་བི་བྱེད་པ་རེད། ག་བི་བྱེད་པ་རེད། ག་བི་བྱེད་པ། ག་བི་བྱེད་པ། Shall not see. Hello. I will not watch TV. Watch TV. We will not talk. Talk to you. You will not eat dinner. Exams. Exams ར། I will not jump on the floor. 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 Okay. ད་ཡག་པོ་ཆགས་ཤག་ད་ང་ཚོ་འདི་ད་ག་ན་མ་འདར་འདི་བྱེད་པ་པོ་གཞན་དག་ཚོ་ལ་ཨ་ནི་ will not གཅིག་པོ་མ་གཏོགས་ shall not བྲིས་ས་ཡོད་མ་རེད། Shall not བྲིས་ས་དེ་ཁོ་གཉིས་གཅིག་པོ་རེད་ད་ར། Shall བྲིས་ས་ཁོ་གཅིག་པོ་རེད། དེ་ནི་ང་ཚོ་གཞན་དག་གཅིག་པ་གཅིག་རྐྱང་བྱེད་རོགས། གཅིག་པ་གཅིག་རྐྱང་བྱེད་རོགས། གཅིག་པ་གཅིག་རྐྱང་བྱེད། ད་ག་འདྲ་མ་འདྲ་ང་ཚོ་ཨ་ནི་སྒྲུབ་པའི་སྒོ་ནས་བརྗེ་བ་དེ་ཚོ་དེ་ལ་ will རྒྱག་གི་ཡིན་པ། ད་ will རྒྱག་ས་གང་ཡིན་པ་དེ་ཚོ་ལ་ཨ་ནི་ not not རྒྱག་ཡིན། དེ་ནི་ད་དགག་པའི་བརྗེ་བ་ཆགས་ཟེར་རོ། དེ་ནས་དྲི་བ་གཅིག་འདུག་ཡོད། ལགས་སོ། དྲི་བ་གཅིག་འདུག་ཁྱེད་ལ། ལོ་ལོ་གསུངས་དང་གསུངས་དང་། ཁྱེད་ལ་ད་ནི་འདི་ verb དང་པོ་དང་ verb second and ཨིན་ཅིག་སྟོན་གི་འདུག་འོ་དེ་དེའི་སྐོར་ལ་ཅིག་གསུངས་དང་། ག་གི་ད་ལྟ་འདི། ད་ནི་ verb དང་པོ་ཡིན་ནི་རྒན་ལགས། འདི་འདི། འོ་འདི་སྐོར་ལ་ཅིག་འདི་ཁྱད་པར་ཕྱེ་སྟངས་ཅིག་སྐོར་ཅིག་གསུངས་ན་ཡག་པོ་འདུག་ཡིན། ལགས་སོ། ད་འདི། འདི་ག་རེ་ཟེར་ན་རེད་བ། ང་ཚོ་ད་ལྟ། འདི་བགོ་བཤའ་དེ་ག་འདྲས་བརྒྱབ་རེད་ཟེར་ན། འདི་ base verb ཟེར་ན་ base ན་སྤྱིར་བཏང་གི་རྟེན་གཞི་ཟེར་དེ་རེད། ང་ཚོ་རྟེན་གཞི། རྟེན་དང་གཞི་ཟེར་གྱི་བ། རྨང་གཞི་རྨང་གཞི། རྟེན་ཟེར་ན་རྟེན། རྟེན་རེད་བ། རྨང་གཞི་འགྲོ། བྱ་ཚིག་རྨང་གཞི་འགྲོ་དེ་འདི་ཡིན་ཟེར་བ་ད། རེད་རེད། དེའི་བྱ་ཚིག་འདི་ག་རེ་ཟེར་ན་གཙོ་བོ་དེ་རེད། དུས་ད་ལྟ་བ་འདས་པ་མ་འོངས་པ་གསུམ་ཀར་བེད་སྤྱོད་གཏང་དགོས་རེད་ད། རེད། ཁོ་གཞི་བཞག་ནས་འདས་པ། ཁོ་གཞི་བཞག་ནས་འགྲོ། ཁོ་གཞི་བཞག་ནས། ཁོ་གཞི་བཞག་ནས་འདི་སྟོན་དགོས་རེད་ད། ཁོ་ཚོ་ར། ད་ལྟ་དང་མ་འོངས་པ་གཉིས་གྲུབ་ཡོད། ད་ལྟ་དང་མ་འོངས་པ་གཉིས་འདི་ག་ཤེས་དགོས་རེད། ད་འདི་ past ཟེར་ན་དུས་འདས་པ་ཟེར། འདི་ང་ཚོ་ཁ་སང་མ་ངེས་པའི་དུས་འདས་པ་ཟེར་གྱི་བ། དེ་གཅིག་པོར་བེད་སྤྱོད་བཏང་ས་རེད་ད་འདི། དེ་མ་གཏོགས་བེད་སྤྱོད་དུས་གསུམ་ཀ་ལ་གཅིག་ཀ་བེད་སྤྱོད་ཡོད་མ་རེད་ད། དུས་གསུམ་ནང་ལ་དུས་གསུམ་12འདུག་ཨ། དུས་གསུམ་བརྗེ་པ་12འདུག་ཨ། བརྗེ་པ་12ལ་བརྗེ་པ་12ནང་ལ་གཅིག་མ་གཏོགས་དེ་བེད་སྤྱོད་ཡོད་མ་རེད། ཨོ་ཀེ། ཧ་གོ་སོང་། ཧ་གོ་སོང་། ཨོ་ཀེ། ད་ past participle ཟེར་ད། Past participle། Past ག་ས་ participle has དང་ have ཟེར་ད། འདི་ past participle ལབ་དགོས་རེད། ངས་ཐ་སྙད་ག་རེ་བེད་སྤྱོད་བཏང་ཟེར་ན། ཨ་ནི། འདས་མ་ཐག་པ་ཟེར་བ། བྱ་བ་འདས་མ་ཐག་པ་ཟེར་བེད་སྤྱོད་བཏང་། བཏང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་བའི་ནང་ལ། ཨ་ནི་བྱ་བ་གང་ཞིག་ལ་ང་ཚོ་ད་ལྟ་བ་ལ་གསུམ་བཞི་འདུག་ཨ། བཞི་ནང་ལ་གསུམ་པ་དེ་རེད། Past perfect ཟེར་དེ། Present perfect ཟེར་དེ་རེད། ད་ལྟ་གྲུབ་ཟིན་གྲུབ་ཟིན་ཨ་ནི་ད་ལྟ་བ་ཟེར་ཡོད། གྲུབ་ཟིན་ད་ལྟ་བ་ལ་འདི་གཅིག་པོ་བེད་སྤྱོད་བཏང་བ་ད། འདི་གཅིག་པོ། དོན་དག་ག་རེ་ཟེར་ན། བྱ་བ་ག་རེ་ན་བྱེད་བཞིན་པ་གཅིག་པ་རེད། ཡིན་ན་ལ། འདི་ཕྱོགས་ག་རེ་བསྟན་པ་ཟེར་ན། འདི་འདས་པ་ལ་ཡིན། འདས་ཚར་ཟིན་ཡིན་པ་ཞིག་ད་གཙོ་བོ་དེ་བེད་སྤྱོད་བཏང་འདུག་ད་ཡང་འདས་ཚར་ཟིན་ཞིག་ལ་དབྱིན་ཇི་སྐད་ལ། འདས་ཚར་ཟིན་ཞིག་ལ་རོ། བྱ་བ་ཅིག་འདས་ཚར་ཟིན་ཞིག་ལ། འབྲས་བུ་དེ་ད་ལྟ། འབྲས་བུ་དེ་ད་ལྟ་དང་ཨ་ནི་ག་རེ་ཟ་ད་ལྟ་དང་འབྲེལ་ཏེ་ཡོད་པ། འབྲས་བུ་དེ་ད་ལྟ་དང་འབྲེལ་ཏེ་ཡོད་པ། དཔེར་ན་དུས་ད་ལྟ་བ་ཆ་བཞག་ན་རེད་ད། Past present perfect ཟེར་ཏེ། ཚིག་དེ་ག་རེ་བེད་སྤྱོད་བཏང་བ་ཟེར་ན། Helping verb དེ་ has དང་ have བེད་སྤྱོད་བཏང་བ་རེད་ཟེར་རེད། Has དེ་ has ཐོག་ས་ལ་ has, have ཐོག་ས་ལ་ have དེ་བེད་སྤྱོད་བཏང་བ་རེད། ཨ་ནི་བྱ་ཚིག་འདི་གསུམ་ནང་ལ་ག་རེ་འཁྱེར་བ་ཟེར་ན་བྱ་ཚིག་གསུམ་པ་དེ་འཁྱེར་བ་རེད། བྱ་ཚིག་གསུམ་པ་མ་གཏོགས་དང་པོ་འཁྱེར་ཆོག་མ་རེད། གཉིས་པ་འཁྱེར་ཆོག་མ་རེད། གསུམ་པ་རང་འཁྱེར་འགྲོ་བ་རེད། ཨོ་ཟེར་ར། འདི་དོན་དག་ག་རེ་ཤེས་དགོས་རེད་ཟེར་ན། དཔེར་ན་ I have brought, I have brought an apple ཟེར་ན། ངས་ཀྱི་ཀུ་ཤུ་ཉོས་ཡིན་ཟེར་ར། ཉོས་ཚར་ཡིན་ཟེར་ར། ཉོས་ཚར་ཡིན་ཟེར་ར། ཨོ་ཟེར་ར། I have brought an apple. དཔེར་ན་ he has brought. དཔེར་ན་ང་ཚོ་ brought དེ་མིན་པ་ཅིག་དཔེར་ན་འདི་འགྲོ་འདི་འདུག driving, drive, drove, driving ཟེར་ཚིག་གསུམ་མ་འདྲ་བ་གསུམ་སླེབས་ཀྱི་འདུག་ད་འདི་ལ་དཔེར་ན་ I have drive ཟེར་ན་ནོར་ཚར་ཡོད། I have drove ཟེར་ན་ནོར་ཚར་ཡོད། ད་ག་རེ་བཏང་དགོས་རེད། I have driven a car. I have driven a car. ག་རེ་ཟེར་དགོས་རེད་བ། ག་རེ་ཟེར་དགོས་ཟེར་ན། མོ་ཊ་བཏང་། མོ་ཊ་བཏང་ཚར་ཡིན་ཟེར་རེད། བཏང་ཚར་བ་དེ་ག་རེ་ཟེར་ན། དུས་འདས་པ་ཞིག་ནས་ཡིན་པ་ཅིག་ལ་འབྲས་བུ་དེ་ད་ལྟ་དང་འབྲེལ་བ་ཡོད་པ། ཡང་མིན་བཏང་ཚར་ཟིན་ཡིན་པ་རེད་བ། I have driven a car. ད་ཡར་སླེབས་ཀྱི་ང་ཇ་བཏུང་བསྡད་རེད་བ། དབུས་ན་རོ་ཚིག་ཅིག་ནས་ཇ་ར་བཏུང་བསྡད་ག་ཟེར་ན། ང་མོ་ཊ་བཏང་ཅིག་ད་ལྟ་ཡར་སླེབས་ཡིན་ཟེར་བ། ད་སྐད་ཆ་དེ་ག་ཟེར་ན། I have driven a car ཟེར་ན་ངས་མོ་ཊ་བཏང་ཚར་ཟིན་ཡིན། ཧ་གོ་སོང་ར། དེ་ག་ནང་བཞིན་གྱི་དེ། Eat, ate, eaten ཟེར་འདི་གསུམ་ཀ་ཁ་རེད་དོ། བྱས་ཙང་། I have eaten an apple ཟེར། I have eaten an apple ཟེར་ན་ངས་ apple ཟ་ཚར་ཟེར། ཁ་ཚོ་ཆུ་འགྲོ་ཁུལ་གྱི་བསྡད་ཡོད་ད་ལྟ། བྱས་ཙང་ཟ་ཚར་ཟེར་ཞིག་རེད་བ། ད་དོན་དག་ང་ཚོ་འདི་མང་པོ་བེད་སྤྱོད་བཏང་ད། ང་ཚོ་སྤྱིར་བཏང་གི་ཆ་ནས་བེད་སྤྱོད་བཏང་སྟེ་དེ་འདྲའི་བེད་སྤྱོད་བཏང་ཟ་ཚར་ཟིན་པ། ག་ཚོད་ཐ་སྙད་ང་ཚོ་འདས་མ་བྱ་བ་དེ་འདས་མ་ཐག་པ་ཡིན། དེ་མ་ཐག་པ། དེ་མ་ཐག་པ། དེ་མ་ཐག་པ་འདས་པ། I have eaten an apple ཟེར་ན་ད་འདི་ཡག་པོ་འདུག I have eat ཟེར་ན་ནོར་ཚར་ཡོད་རེད། I have ate ཟེར་ན་ནོར་ཚར་ཡོད་རེད། དེ་ཚིག་ག་རེ། I have eaten ཟེར་ལབ་རེད། དེ་ག་རེ་ཟེར་ཟེར་ན། ངས་ཁ་མོ་ག་ས་ཨེ་པལ་ཟ་ཚར་ཟེར་ད། འདི་ཁ་སྒང་ལ་ཆུ་ཚོད་རོ་དེ་ཁུལ་གྱི་དེ། དཔེར་ན་མོག་མོག་ཟ་ཚར་ཟེར་ནི་མ་ཆུ་མོག་མོག་ཁ་རོ་ཟེར་ཁ་ལ་འཇག་གི་དེ། I have eaten an momo ཟེར་རོ། ངས་མོག་མོག་ཟ་ཚར་ཟིན་ཟེར་རོ། ད་དེ་འདྲས་ཅིག་ལ་ རྒན་ལགས་དེ་བྱ་ཚིག་དང་པོ་དེ་ལ་གྲངས་ཀ་འདི་གམ་སུ་ཡོད་རེད་ལབ་ནས་ཚད་གཞི་འདྲ་བ་ཡོད་རེད། ཨོ་ད་འདི་ད་བརྡབ་བརྡབ་ཡོད་རེད་རོ། དེབ་སེར་པོ་ཅིག་དང་དེབ་སྔོན་པོ་ཅིག་དང་དེབ་ལྗང་ཁུ། Associational English Grammar, Intermediate English Grammar, High School English Grammar ཟེར་ནས་དེབ་དམར་པོ་ཅིག་དང་སྔོན་པོ་ཅིག་དང་སེར་པོ་ཅིག་དང་གསུམ་ཡོད་རེད། དེ་གསུམ་ཆ་གི་རྒྱབ་ལོགས་བརྡབ་བརྡབ་ཡོད་རེད་ད་དེ། ད་དེ་ཚད་གཞི་འདྲ་བོ་ཞེ་དྲག་ཞེ་དྲག་ཡོད་མ་རེད་རོ། ད་ཡིན་ན་ལ་ངས་ཁ་སང་གི་རྣམ་པ་ཚོ་ལ་ཕུལ་བ་དེ་བྱ་ཚིག་100་ཐམ་པ་ཕུལ་ཡོད་རེད། ད་འདི་ནང་ལོགས་ལ་ཕལ་ཆེར་ཕལ་ཆེར་ང་ཚོ་མི་ཚེ་ནང་ཕལ་ཆེར་སྐོར་ར་འཁོར་འགྲོ་རེད། ད་འདི་ཚོ་བྱ་ཚིག་འདི་ཚོ། ལགས་སོ། ལགས་སོ་རོ། ཡ་ཡ། ཨ་ནི་སྤྱིར་བཏང་གི་ཡ་ཡིག་མང་པོ་ཡོད་རེད། ད་དེ་བྱ་ཚིག་འདི་ཚོ་མང་པོ་ཞིག་ཡོད་རེད་རོ། ཨོ་ཁེ། ད་འདི་འདྲའི་འདྲ་བོ་ཞིག་རེད། ད་འདི་ཚོ་དངོས་གནས་དོ་སྣང་བྱས་ན་དཔེ་དོ་སྣང་མང་པོ་བྱས་ཡོད་རེད། ལགས་སོ། ཨ་ནི་ད་ང་ཚོ་མང་པོ་ཞིག་འདི་ཡང་ཚར་འགྲོ་མ་རོ། ད་འདི་འདྲའི་འདྲ་བོ་ཞིག་རྒན་བསམ་བློ་བཏང་འདུག་རོ། ཨོ་ལགས་སེ། ལགས་སོ། ལགས་སོ། ཅེ། དེ་ནི་ང་དམིགས་བསལ་གྱི་འདི་ཅིག་ཞུ་ཡ་ཡོད་དེ་རེད། དཔེར་ན་ཡང་དཔེར་ན་I will eat an apple ཟེར་ན་ང་ཚོ་ད་ལྟ་མ་ངེས་པའི་དུས་འདས་པ་དེ་སྦྱངས་ཡོད་ས། I will eat an apple ཟེར་ན་ངས་ཨེ་པལ་ཟ་གི་ཡིན་ཟེར་བ། རེད་མ་རེད། ངས་རྣམ་པ་ཚོ་ཞུས་པ་ཡིན། I will eat an apple ཟེར་ན་ངས་ཨེ་པལ་ཟ་གི་ཡིན། I will go to Mysore ན་ང་མེ་སོར་འགྲོ་གི་ཡིན་ཟེར་བ། ཡིན་ན་ལས་དེང་སང་མང་པོ་ཞིག་གིས་ག་རེ་བེད་སྤྱོད་བཏང་བ་ཟེར་ན་will eat ས་ལ་going to ཨ་ནི་verb དང་པོ་བེད་སྤྱོད་བཏང་། I am going to Kushal Nagar. I am going to མ་རེད། I am going to buy an apples. I am going to buy an apples ན་ཨ་ནི་ ཨེ་པལ་ཉོ་ག་འགྲོ་གི་ཡིན། ང་ཨེ་པལ་ཉོ་ག་འགྲོ་གི་ཡིན་ཟེར་བ་དེ་ལབ་རུ་བ། ད་དཔེར་ན་ངས་འདི་ཚིག་གྲུབ་དེ་བཟོ་གི་ཡིན་ད་རུ་བ། འདི་ངས་རྣམ་པ་ཚོ་ལ་གང་ཡིན་ཟེར་ན་འདི་རྣམས་མང་དེང་སང་མང་པོ་ཞིག་བེད་སྤྱོད་བཏང་གི་འདུག་དཔེར་ན་འདི་འདྲ་བོ་ཞིག་ན་ང་ཀུ་ཤ་ན་གར་འགྲོ་གི་ཡིན་ཟེར་ན་ག་རེ་བྲིས་ས་རེད། I am going. I will go to Kushinagar. I will go to Kushinagar. I will go to Kushinagar. I have been to Kushinagar. I have been I will. I will. I will go ལ། I will go to. I will go to. བྱ་ཚིག་དང་པོ་རྐྱང་པ། I will go to Kushinagar. Kushinagar. ཨོ་ཁེ། ངས་རྣམ་པ་ཚོར་སྐད་ཆ་དྲིས་ཡིན་ད་རོ། ཀུ་ཤ་ན་གར་ག་རེ་ཟེར་བ་རེད་དེ། ང་ཀུ་ཤ་ན་གར་འགྲོ་ཡ་ཡིན། འགྲོ་གི་ཡིན། ང་ཀུ་ཤ་ན་གར་འགྲོ་གི་ཡིན། འགྲོ་གི་ཡིན་ཟེར་ལ་རོ། དུས་གསུམ་ལ་ག་རེ་བསྟན་པའི་ག་རེ་ལབ་དགོས་རེད། ག་རེ་ལབ་དགོས་རེད། མ་ངེས་པ་རོ། མ་ངེས་མ་ངེས་པ། I will go to Kushinagar ཡང་མ་རེད། ཨོ་ཁེ། མ་ངེས་པའི་མ་འོངས་པ། I will go to future. དེ་མིན་ངེས་ཤག་ངེས་ཤག་ཡང་། I will go to Kushinagar. ཨོ་ཡ། I will go to Kushinagar ཞེས་པ། ད་འདི་ལ་ག་ལབ་རེད། ང་ཟླ་བ་རྗེས་མ་ཨིན་ཇི་སྦྱང་གི་སྦྱང་གི། We learn I will start next week. Next. We will. We will learn English. We will learn English next month. We will learn. We will learn English. English next month. Learn English next next month. English. In next month, yes. In next We will Next month. We will next month learn English. We will learn English in next month. We will. དེ་སྐོར་དེ་སྐོར་ད་ལྟ་དེ་རྒན་གཅིག་གིས་ད་ལྟ་ཅི་ལབ་སྟེ། We will next month learn English ལབ་ཟེར་ར་ར། དེ་ཏེས་ནོར་བར་ད་རྒན་དེ་སྐོར་དང་པོ་ཁོ་རང་ཚིག་གྲུབ་དེ་ད་ག་རང་མ་བྲིས་ར་བ། བྱེད་པ་པོ་ཁ་སང་ཉི་མ་ནས་ང་ཚོ་རྙོག་དྲ་མང་པོ་བཤད་དེ་ཡིན་པ། མང་པོ་བཤད་དེ་ཡིན་པ། བྱེད་པ་པོ། བྱ་བ། བྱ་བའི་ཡུལ། ཡང་ན་སྐད་གོ་མི་འདུག་དེ་ནས་ལྷག་མ། གོ་མི་འདུག་ཧ་ལོ། གོ་གི་འདུག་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 བྱེད་པ་པོ། བྱ་བ། བྱ་བའི་ཡུལ། དེ་ནས་ཚིག་གྲུབ་ལྷག་མ་དེ། རེད་བ། ཟླ་བ་རྗེས་མ་ཟེར་དེ་ཚིག་གྲུབ་ལྷག་མ་རེད། རེད་མ་རེད། ང་ཚོ་ཨིན་ཇི་སྦྱང་གི་ཡིན། ག་དུས། ཟླ་བ་རྗེས་མ། ཡིན་ཙང་ང་ཚོ་ཟླ་བ་རྗེས་མ་ཨིན་ཇི་སྦྱང་གི་ཡིན། ལབ་དགོས་རེད་བ། Okay, we will learn English. འདུག་སེ་བྲིས་ཀྱི་རེད། Learn English. Okay. ད་འདི་ལ་ཡང་going to verb དང་པོ་བྲིས་ཡ་ཡོད་རེད་པས་ཟེར་ན་དེ་བྲིས་ཡ་ཡོད་རེད་ཟེར་བ། ད་ག་ནས་བྲིས། We We going to We going to We will learn འདི་རྗེས་ལ། འདི་རྗེས་ལ། Learn going ing སླེབས་དུས་ཙམ་པ་ལ་ག་རེ་བྲིས་དགོས་རེད། Going. Going to. Learn. We are, we are going. We are going to. We are going. Going. We are going. We are going Going to to learning. Learn. We are going to learn Learning English. English in next month. In next month. English next month. In next In next month. Next month. Okay, this one. དོན་དག་ག་རེ་ལབ་པ། ཨོ། དེ་we will ལབ་དུས་are འཁྲིད་གི་མི་འདུག We going to ལབ་དུས་ཡིན་གཅིག་མིན་གཅིག་are འཁྲིད་དགོས་རྒྱུ་མཚན་ག་རེ། ཨོ་དེ་ངས་ཁ་སང་རྒན་ལ་ང་ཚོ་གཅིག་འགྲོ་ཚར་ད། གར་འགྲོ་རེད་ཟེར་ན་ངས་ཨ་ནི་བྱེད་བཞིན་པའི་དུས་ད་ལྟ་བ་རེད་བ། བྱེད་བཞིན་པའི་དུས་ད་ལྟ་བ་སྐབས་རེ་ལ་མ་འོངས་པ་ལ་འགྲོ་བ་ཡོད་རེད། རེད་རེད། ང་ཚོ་བརྗོད་པ་གཉིས་བཤད་པ། ང་ཚོ་འགྲོ་གཉིས་བཤད་ཡིན་པ། བྱེད་བཞིན་པའི་དུས་ད་ལྟ་བ་ཟེར་ཏེ། ད་ལྟ་སྐད་ཆ་བཤད་བཞིན་པའི་སྐབས་སུ་ལ་བྱ་བ་ཅིག་བྱུང་བཞིན་པ་ཅིག་ལ་བེད་སྤྱོད་གཏང་དགོས་པ་དང་། ཨ་ནི་མ་འོངས་པ་ལ་ཅིག་བྱེད་ཆོག་པ་ཞིག་མ་འོངས་པ་ལ་བསྟན་བྱེད་ཀྱི་ཚིག་འགྲོ་གི་རེད། མ་འོངས་པ་ལ་ཨ་ནི་ངེས་པ་ཞིག་མ་འོངས་པ་བྱ་བ་ངེས་པ་ལ་བསྟན་པར་འགྲོ་གི་རེད། བྱས་ཙང་དེ་ལབ་རོགས། ད་འདི་ག་རེ་ཟེར་ན། འདི་we are going to ཟེར། དམིགས་གནད་ཅིག་དེ་འདི་རེད། We are going ཟེར་ཏེ། འདི་ག་རེ། མ་ངེས་མ་ག་ས་འབྱུང་བཞིན་པའི་ད་ལྟ་བ་རེད། འབྱུང་བཞིན་པའི་ད་ལྟ་བ་དེ་རེད། ད་ལྟ་བ། དེའི་གི་ཨ་ནི་རྗེས་སུ་to ཨ་ནི་བྱ་ཚིག་དང་པོ་རྒྱག་དགོས་རེད། དེ་རྒྱག་པ་ཡིན་ན་ཨ་ནི་མ་འོངས་པར་བསྟན་འགྲོ་གི་རེད། ཨ་ཁོ་ཚོ་ར། སྤྱིར་བཏང་གི་we going to ཟེར་དེ་ཡོད་མ་རེད། ད་འདི་པར་ལ་འདི་ཚིག་གཞན་དག་ཞིག་སླེབས་དགོས་མ་གཏོགས། Helping verb སླེབས། ཡང་མིན་ན་we were going ཟེར་ན། ཡང་མིན་ན་we are going ཟེར་ན་རོ། བྱ་ཚིག་དང་པོ་གི་རྗེས་ལ་ing རྒྱག་བྱ་བའི་ཕྱིན་ཆད་ལ། འདི་པར་འདི་ལ་helping verb ཞིག་སླེབས་དགོས་ཡིན་པར་ད། བྱེད་པ་པོ་དང་ཁོ་གཉིས་བར་ལ། ཨ་ཁོ་ཚོ་ར། ཨོ་ཁེ། ད་འདི་ག་རེ་ཟེར་ན། We are going to learn English in next month. དོན་དག་གཅིག་པ་རེད་ད། ང་ཚོ་ཨ་ནི་ཟླ་བ་རྗེས་མ་ལ་ཨིན་ཇི་སྦྱང་གི་ཡིན། གང་འདི་ལ་ཡང་we will learn English in next month. ཟླ་བ་རྗེས་མ་ལ་ཨིན་ཇི་སྦྱང་གི་ཡིན་ཟེར་བ། ཨོ་ཁེ། སྐར་མ་18་རེད་ཟེར་འདུག་འདི་ཟེར་བ། བྱས་ཙང་we are going to learn English in next month ཟེར་ན་གཅིག་པ་རེད། གང་ལྟར་དཔེར་ན་ད་འདི་ཡིན་ན་རོ། ཁྱོད་རང་གིས་ཟེར་ར་འདུག་ད་འདི་ཅི་ཡིན་ད། ད་འདི་དང་པོ་དེ་will དེ་དྲན་པ་ You will not. འདི། You will not. You will not. Not. Attend. You will not meeting class. Attend. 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 You will not attend class. You will not attend class. Attend class. ད་དེ་ང་ཚོ་འདིར་ད་དངོས་གནས་ཨིན་ཇི་བོད་སྐད་རྒྱག་ད་ད་འདི་རེད། ང་ཚོ་ག་ལ་ཁྱོད་རང་འཛིན་གྲྭ་ཚོགས་ཀྱི་མ་རེད་ཟེར་ལ། ད་ང་ཚོ་བོད་སྐད་ལ་དེ་འདྲ་འགྲོ་ལབ་མ་རེད། ཁྱོད་རང་འཛིན་གྲྭ་ཚོགས་ཀྱི་མ་རེད་ཟེར་ཅིག་ལབ་རོ། ཁྱོད་རང་འཛིན་གྲྭ་ཚོགས་ཀྱི་མ་རེད་ཟེར། དེ་ཨིན་ཇི་བོད་སྐད་དངོས་གནས་ད་འདིར་ད་ཁྱོད་རང་འཛིན་གྲྭ་ཚོགས་ཀྱི་མ་རེད་ཟེར་རོ། བྱས་ཙང་ད་དེ་you will not attend class རོ། རོ། You will not attend. ད་ང་ཚོ་going to be རྒྱག་ན། ཨ་ལས། You no need ལབ་ན། Not going. You no need attend class. You are not going to. You are not going to. Going, going. You will not. Attend class. You will need. Attend. You will not going, going to ཨ་ལས་དེ་to བྱེད་དོ། Going to. You will not going to attend the ཚོགས་ཀྱི་མ་རེད་ལབ་ཡ་དེ་ལ་གན་དེ་need ལབ་ཡ་དེ་མི་འདུག་ཨོ་ཤི་མ། ཨོ་ད་འདི་ཚིག་མ་རེད། ད་need ཁྲིད་མི་དགོས་ག་ཤི། ད་འདི་ང་ཚོ་བོད་སྐད་ནང་སླེབས་ཡོང་གི་འདུག་ད་ངས་རྡོག་རྡོག་དེ་རྣམ་པ་ཚོ་ཞུ་ག་དེ་འདི་ཞུ་ག་ད། You will not going to attend the class རོ། You will not. Going to. ད་འདི་ན་need ཅིག་རྒྱག་པ་ཡིན་ན་ཨ་ནི་ང་ཚོ་attend ཅིག་ལབ་དེ་རོ། ཚོགས་ཟེར་དེ་ཅིག་ལབ་དེ་རོ། ཚོགས་ཟེར་དེ་ཨ་ནི་ང་ཚོ་བྱ་ཚིག་མང་པོ་ཆགས་འགྲོ། ཨོ། འདི་ཚིག་གྲུབ་འདི་ནང་ལོགས་ལ་གང་ཡིན་ཟེར་ན་སྤྱིར་བཏང་going ཟེར་ཡ་དེ་བྱ་ཚིག་ར་ཡིན་ན་འདི་ནང་ལོགས་ལ་བྱ་ཚིག་གི་བེད་སྤྱོད་གཏོང་མི་འདུག་ག་རེ། དེ་མ་རེད། བྱས་ཙང་will ཟེར་གྱི་འདུག་ཨ། འདི་གི་ཚབ་རེད་ཟེར། འདི་གི་ཚབ། Helping verb ཆགས་དེ་རེད་ཁོ་ཚིག་ཚབ། Helping verb ཆགས་དེ་ད་ཚང་མ། Going to རེད། རེད་རེད། Going to རེད། མ་འོངས་པ་གཏོང་གི་རེད་ད་གཙོ་བོ། Helping verb མ་རེད་ད། ད་འདི་འདིར་ད་དཔེར་ན་we are going to learn ཟེར་ད། To learn ཟེར་ན་སྦྱང་བ་ལ། སྦྱང་བ་ལ། སྦྱང་བ་ལ་ཟེར་རོ། དེ་ནས་going to ཟེར་དེ་ག་རེ་ཟེར་ན་འགྲོ་གི་ཡིན་ཟེར་ལབ་ཡོད་མ་རེད་ག། བྱེད་ཀྱི་ཡིན་ཟེར་ལབ། སྦྱང་གི་ཡིན། བྱེད་ཡ་དེ་ཡང་ཐག་བཅད་པ། སྦྱང་གི་ཡིན། མ་འོངས་པ་ལ་སྦྱང་གི་ཡིན། We are going to learn English next month རོ། ང་ཚོ་མ་འོངས་པ་ལ་ཨིན་ཇི་སྦྱང་གི་ཡིན། ཟླ་བ་རྗེས་མ་ལ་ཨིན་ཇི་སྦྱང་གི་ཡིན། ཟེར་སྦྱང་གི་ཡིན་ཟེར་ཡ་གི་དུས་འདས་པ་བསྟན་གྱི་དེ་འདིར་we are going ཟེར། མ་འོངས་པ་ལ། མ་འོངས་པ་བསྟན་གྱི་རེད་ད། རེད་རེད། བྱས་ཙང་འདི་ངས་རྣམ་པ་ཚོ་ལ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་མགོ་སྦིས་ཡ་འགྲོ་ཞིག་རེད་ཤག་ག་རེ་ཟེར་ན་སྤྱིར་བཏང་ང་ཚོ་we will ཟེར་will ད་འདི་གཉིས་བར་འདི་སྦྱང་བསྡད་པའི་སྐབས་སུ་འདི་ག་རེ་བྱས་ནས་ལབ་རེད་ཟེར་ན་འདི་དེང་སང་བའི་ཧ་ཅང་བེད་སྤྱོད་མང་པོ་བཏང་དགོས། རེད་རེད། ད་going to ལ་ད་མང་ཆེ་མ་འོངས་པ་ལ་བྱ་བ་ཅིག་བྱེད་ངེས་ཡིན་པ་འདྲ། ཨོ་འདི་འདི་འདི། We are going to learn English. You are going to learn. ཡང་ན་ཞིག་you are not going to attend the class. Not going to. ཡང་མིན་ན་you are going to attend the class མིན་ན་ཁྱོད་རང་འཛིན་གྲྭ་ཚོགས་ཀྱི་རེད་ཟེར་བ། ཁྱོད་རང་ད་མ་འོངས་པར་འཛིན་གྲྭ་ཚོགས་ཀྱི་རེད་ཟེར། ཡང་མིན་ན་ཚོགས་ཀྱི་རེད། ད་འདི་དགག་ཚིག་ག་བྲིས་པ་ནི་you are not going to attend the class རེད་མ་རེད། ད་ཁོང་ཚོས་ལག་པ་བཀྲུ་གི་རེད་ཟེར། ད་འདི་ལ་going to སྦྱར་བ་ཡིན་ན། They will wash hand. They will wash. They will. They are. They were. They will wash. They were going. They are going to wash. They are going to. They are going. They are going to. They are going to. We are going to wash. Hand wash. Wash hand. Hand wash. Hand wash. We are going to wash. Hand wash hand. Wash. Wash. Wash hands. Wash hands. ཅི་ལ་འགྲོ་སོང་། They are going to wash hands རོ། ཁོང་ཚོ་ལག་པ་བཀྲུ་གི་རེད། They are going to wash hands. ཅིག་མ་འོངས་པ་ཞིག་བསྟན་ནས་འགྲོ་ད། They are going to འདི་ལས་དུ་སོང་བ་རོ། མ་འོངས་པ་བསྟན་འགྲོ་ད་བྱ་བ་དེ་རོ། They will wash hands ལབ་ན་འགྲིག་ར་རྒན། They will wash hands ལབ་ན་འགྲིག་གི་རེད་ད། དེ་འགྲིག་ཡིན་པ་ཅིག་རོ། ཡིན་ན་ལས། དེང་སང་ཡང་མང་པོ་ཞིག་འདི་བེད་སྤྱོད་བཏང་གི་ཡོད་རེད། དེ་རྣམ་པ་ཚོ་མ་འཁྲུལ་བ་ཞིག་རོ། གཅིག་པ་རེད། དོན་དག་གཅིག་པ་རེད། དོན་དག་གཅིག་པ་རེད། དཔེར་ན། I am going to Kushinagar ཟེར་ན་ང་ཀུ་ཤི་ན་གར་འགྲོ་གི་ཡིན་ཟེར་ར་བ། དེ་ཡང་I am going to ཨ་ནི་ད་ I will go to Kushinagar ལབ་ན་གཅིག་པ་ I will go to Kushinagar ཟེར་བ། འདི་བར་ལ་to གི་རྗེས་ལ་ཨ་ནི་བྱ་ཚིག་གཅིག་སླེབས་ཡོད་རེད་ད། ཧ་གོ་སོང་ར། ཡིན་གཅིག་མིན་གཅིག going to རྒྱག་དེ་སོང་ཨ་ནི་དུས་འདས་པ་བསྟན། ཨོ་ཁེ། འདི་སོང་། ཧེ་ལོ། ཨོ་ཁེ། ད་འདི་ང་ཚོ་སྒྲུང་ཞིག་ཀློག་ཡོད་འདྲ་བ། ཏེས་གོ་ཏེས་གོ་ལོག་ལ་ཕྱིན་ནས་ད་སྐར་མ་7་འདུག་ར་བ། ངས་འདི་སྒྲུང་ཞིག་རེད། བྱམས་པ་ཨཱསྐ་ཏེས་གོ་རྣམ་པ་ཚོ་སྐད་ཟེར་ཡ་ར་བ། བྱམས་པ། སྦྱིན་པ། སྦྱིན་པ་ask a fortune teller. Fortune ཟེར་ན་ teller ཟེར་ན་མོ་རྒྱག་མཁན། མོ་རྒྱག་མཁན་ར་བ། མོ་པ། བྱམས་པ་གིས་མོ་པ་ཞིག་ལ་སྐད་ཆ་དྲིས་པ་རེད། བྱམས་པ asked a fortune teller. Fortune teller ཟེར་ན་མོ་རྒྱག་མཁན་རེད་བ། མོ་རྒྱག་མཁན་ཞིག་སྐད་ཆ་ད་མ་འོངས་པ་ཅིག་ཤེས་མཁན་དེ་མི་ཞིག་སྐད་ཆ་དྲིས་པ་རེད་ཟེར་བ། About his future. ཁོ་རང་གི་ཨ་ནི་མ་འོངས་པའི་སྐོར་ལ་སྐད་ཆ་དྲིས་པ་རེད་ཟེར་བ། About his future. བྱམས་པ་ཁོ་རང་གི་མ་འོངས་པའི་སྐོར་ལ་ཨ་ནི་ད་ཅི་མོ་རྒྱག་མཁན་ཟེར་མོ་པ་འགྲོ་དེ་མངོན་ཤེས་ཡིན་མཁན་དེ་འདྲ་ཞིག་སྐད་ཆ་དྲིས་པ་རེད། མ་འོངས་པ་ཤེས་དེ་འདྲ་སྐད་ཆ་དྲིས་པ་རེད། Here is what she told him. ད་ཨ་ནི་འདི་ལ་ཨ་ནི་འོ་དེ་ག་རེ་ཟེར་ན། ཨ་ནི་མོ་རྒྱག་མཁན་དེ་གི་མོ་རྒྱག་མཁན་དེ་བུད་མེད་ཅིག་རེད་ད། ཁོ་གིས་ཨ་ནི་བྱམས་པ་ལ་འདི་འདྲ་ལབ་པ་རེད་ད། Here is what ག་རེ་ག་རེ་ལབ་པ་རེད་ཟེར་ན་འདི་འོ་དེ་ལབ་པ་རེད། Here is what she told him. བྱམས་པ་ལ་འདི་ལབ་པ་རེད། ཨོ་ཁེ། ད་དང་པོ་དེ་རྣམ་པ་ཚོ་སྐད་བཤད་ཞུ་བ་རོ། ཨ་ནི་ཁྱེད་རང་གིས་མ་འོངས་པ་ལ་པེ་ཤ་མང་པོ་བསགས་ཀྱི་རེད། Earn ཟེར་ན་པེ་ཤ་བསགས་པ། ད་དེ་ལ་ག་རེ་བྲིས། ང་ཚོ་དེར་will བྲིས་པ་ཀྱང་རོ་ད། Will. You will. You will earn a lot. You will earn a lot of money. You will You will A lot of money. A lot of You money. are going to learn to You will a lot of money. དང་པོ་ང་ཚོ་will ཡིན་ད་རོ། You will You will You will earn earn a lot. Earn ཟེར་རོ། You will earn a lot of money ཟེར་རོ། ཁྱེད་རང་གིས་པེ་ཤ་མང་པོ་བསགས་ས་རེད། མ་འོངས་པ་ལ་བསགས་ས་རེད་ལབ་པ་ད་རོ། ཁྱེད་རང་པེ་ཤ་མང་པོ་བསགས་ས་རེད། ཡང་མིན་ན་you are going to earn a lot of money. Earn a lot of money. A lot of རེད་མ་རེད། ངས་འདི་ཅིག་བྲིས་ཀྱི་ད་རོ། You are Going going You are going to earn lots lots of a lot of money. Money. Lot of money. ཏེས་གོ་འདི་རྒན་གཅིག་ད་ལྟ་རང་ངས་སྐད་ཅིག་གོ་སོང་། འདི་ལོ་འདི་ག་རེ་ལབ་དགོས་རེད། Money. Money. Money མ་ཟེར་ཡ། Money ཟེར་ན་ཨ་ཧྥི་རི་ཀ་སྐད་ཟེར་ད་གར་ད། Money ཟེར་ན་རོ། ང་ཚོ་ད་ནམ་རྒྱུན་ད་ money ཟེར་བ། Money. Honey. Honey. Honey དང་ money ཟེར་བ། Money. མ་རྒྱག་དགོས་རོ། You are going to earn a lot of money རོ། Lots of money. Money. འདི་ lots བྲིས་ཡང་ lot བྲིས་ད། Lot of money. Okay. འགྲིག་སོང་། Lot of money. ད་འདི། You will travel around the world. Around the world. You will travel around the You world. will travel around the world. ཁྱེད་རང་ནི་འཛམ་བུ་གླིང་ལ་དཔེ་སྐོར་ར་རྒྱག་ནས་ནི་འགྲོ་ཡ་རེད་ཟེར་འགྲིམ་འགྲུལ་བྱེད་ཀྱི་འདུག་བྱེད་ས་རེད་ཟེར་བ། ཡང་མིན་ན། གལ་སྲིད་འདི་རྒྱག་པ་ཡིན་ན། You are going You are going to travel around the world. Around the world. Okay. ད་ངས་བྲིས་མེད་ད་རེད་བ། ད་ངས་བྲིས་མེད་ད། འདི་ལ་ will བྱས་ཨ་ནི་ travel བྲིས་བཞག་རེད་བ། Will དང་བྲིས་བཞག་རེད། ངས་བྲིས་མེད་རེད་བ། རྣམ་པ་ཚོ་ངོ་སྤྲོད་ཚོ་བྱེད་རེད། You are going to travel around the world. འདི་ལ་འཛམ་གླིང་སྐོར་ར་རྒྱག་ནས་འགྲིམ་འགྲུལ་བྱེད་ཡ་རེད་ཤག་ཟེར་བ། You will travel around the world. དོན་དག་གཅིག་པ་བྱེད་རེད་བ། བྲིས་སྟངས་གཉིས་བྱེད་རེད་བ། Okay. དེ་ནས། You will meet You will meet You will meet a lot of interesting of interesting people. Interesting people. ཁྱེད་རང་ལ་ ཨ་ནི་མི་དོ་སྣང་ཡོད་རྒྱུ་ཟེར། ཨིན་ཊེ་རེ་སི་ཊིང་ལ་མི་དོ་སྣང་ཡོད་རྒྱུ་ཟེར། མི་དོ་སྣང་ཡོད་རྒྱུ། མི་དེ་ཚོ་སྐད་གྲགས་ཆེན་པོ་ར་སྣང་བ་འགྲོ་དེ་ནས་མང་པོ་ཞིག་ཐུག་ས་རེད། You will meet. Meet. Meet lots of interesting people. རེད་མ་རེད། People ཟེར་ན་མི་རོ། དེ་ག་ནང་བཞིན་ You are going to lot of going to meet. You are going to meet meet lots of interesting people. འདི་སོང་། ཨོ་ཁེ། ད་ནི་ད་འདི་དགག་པ་རེད་ད། དགག་ཚིག་རེད་ད། ག་བི་ཇི་བར་ད། I will. You will not. You will not any problem. You will not have problem. Any problems. Problem. ལ། You will not have. བྱ་ཚིག་གཙོ་བོ་དེ་རེད་བ། will རྗེས་ལ་not རྒྱག་གི་ཡིན་པ། ང་ཚོ་ will རྗེས་ལ་not རྒྱག་གི་ཡིན་པ། རེད་རེད། Any. You will not have problems. ཁྱོད་རང་ལ་དཀའ་ངལ་ཅི་འཕྲད་ས་མ་རེད། ཁྱོད་རང་དཀའ་ངལ་ཅི་འཕྲད་ས་མ་རེད། You will not have any problems. Not have any problem. Everybody. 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 Adore ཟེར་ན་བསྟོད་བསྔགས་བྱེད་པ། བསྔགས་བརྗོད་བྱེད་པ། Adore. Adore བསྔགས་བརྗོད་བྱེད་པ། Adore you. Adore you. Adore you. Everybody will. Everybody will. Adore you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 . Everybody will adore you. Adore you. ཁྱོད་རང་མི་ཚང་མ་གིས་ཁྱོད་རང་བསྟོད་བསྔགས་བྱེད་རེད། བསྟོད་བསྔགས་བྱེད་ཀྱི་རེད་ཟེར་བ། མ་འོངས་པར་ད་སོ་མོ་བ། Everybody is going to ད་ going to ལབ་ན་ adore you. Everybody is going to adore you. Everybody is going to adore you. Adore you. Adore you. ཨོ་ཁེ་ཟེར་ར། Everybody is going to adore you. མ་འོངས་པ་དེ་འདུག་ཨོ་ཁེ། Everybody is going to adore you. Many people will save you. Many people will save you. Serve you. Many people Many people will serve you. Serve ལབ་ན་ཞབས་ཕྱི་ཞུ་བ། ཞབས་ཕྱི་ཞུ་བ། ཞབས་ཕྱི་ཞུ་བ། Serve, service. Many people will serve you. Will serve you. མང་པོ་གིས་ཁྱེད་རང་ཞབས་ཕྱི་ཞུ་ས་རེད། ཡང་མིན་ན། Many people Many people are going to serve you. Going to service you. Okay. དེ་ནས། ཨོ་ཁེ། ད་འདི་རྙོག་དྲ་རེད། Anticipate ཟེར་དེ་ང་ཚོ་བོད་སྐད་ཐ་སྙད་འདི་རྙོག་དྲ་རེད། འདི་ཡིག་ཤེས་རོགས། དཔེ་ཤི་སྟངས་འདི་ལ་དེ་ལ་ anticipate ལ། Anticipate ལབ་ན་ག་ལ་རེད། ཨ་ནི་ they anticipate, they will anticipate your wishes ལབ་ན་ཁྱེད་རང་གི་ wishes ལབ་ན་མ་ད་ wishes ཟེར་ན་སོ་སོ་གི་ཁྱེད་རང་འདོད་པ་ཞིག་རེད་བ། འདོད་པ། ཁྱེད་རང་གི་འདུན་པ་དེ་གྲུབ་ཡ་ལ་ཨ་ནི་ཁོང་ཚོ་གི་རོགས་པ་བྱེད་ས་རེད། སྔོན་ད་སྔོན་དུ་རོགས་པ་ག་རེ་ཟེར་བ་ད། རོགས་པ་བྱེད་རོགས་བྱེད་ས་རེད་ད། They will anticipate your wishes. ཁྱེད་རང་གི་འདོད་པ་དེ་གྲུབ་ཡ་ལ་ཁོང་ཚོ་གིས་ད་ག་རེ་ཟེར་རོགས་རམ་བྱེད་ས་རེད་ད། རོགས་རམ་བྱེད་ས་རེད། ད་དེ་ཚོ་ད་འོ་ཟེར། They will anticipate your wishes. Okay, དེ་ཡོད་ཤི་རོ། ད་དེ་བ་དེ་འདྲ། ད་འདི་ལ་ང་ཚོ་དགག་ཚིག་དེ་རེད་ཟེར་བ། ང་དགག་པའི་བརྗོད་པ་ཞིག་རེད། They will not. They will not be not be anything left to wish for. Wish for. ད་ཁྱེད་རང་མ་འོངས་པ་རེད་བ། ཅིག་འདུན་པ་ཞིག་འདུན་པ་ཞིག་ཡོད་འདུན་པ་ཞིག་ཡོད་པ་བྱས། འདུན་པ་རེད་བ། དེ་འདྲ་གང་ག་ལྷག་ས་མ་རེད། ཚང་མ་འགྲུབ་ས་རེད། ད་ཁྱེད་རང་འགྲུབ་ས་རེད་བ། ཁྱེད་རང་འདོད་པ་ཞིག་ཡོད་པ་མ་འགྲུབ་པ་དེ་ཅི་ཡང་མི་འདུག་ཚང་མ་འགྲུབ་ས་རེད། There will not be anything left for wish for. Anything left to left to wish for. Wish for. གཅིག་ལྷག་ས་མ་རེད། འདུན་པ་འགྲོ་འདོད་པ་འགྲོ་དེ་ཚང་མ་གང་ས་རེད། Okay. དེ་ནས་དེ་ Everything will be perfect. Everything be Everything will be perfect. Everything will be perfect. Perfect ཟེར་ན་སྤུས་དག་ཟེར་ད། ཚང་མ་ལོ་སྤུས་དག་ཆགས་འགྲོ་ས་རེད་ཟེར་བ། ཚང་མ་ལོ་སྤུས་དག་ཆགས་འགྲོ་ས་རེད། ཡང་མིན་ན་ everything is going to be Everything is going to be perfect ཟེར་བ། Everything is going to be perfect. ཚང་མ་ལོ་དཔེ་ perfect ཆགས་འགྲོ་ས་རེད་ཟེར་བ། སྤུས་དག་ཆགས་འགྲོ་ས་རེད། But ཡིན་ན་ལས་ད་མོ་པ་དེ་ལ་གར་ད་ཁོ་ལ་ར་སྦྱིན་པ་ལ་ཡིན་ན་ལས་ all these things འདི་ཚོ་ཚང་མ་ཟེར་བ། འདི་ཚོ་ཚང་མ་ཟེར། ཨ་ནི། Will will happen. Will only happen. Will only happen. Only happen if you if you become a monk. Monk རེད་མ་རེད། གལ་སྲིད་གྲྭ་པ་ཅིག་ཆགས་པ་ཡིན་ན་ལས་འདི་ཚོ་ཚང་མ་གལ་སྲིད་ཁྱོད་རང་གྲྭ་པ་ཅིག་ཆགས་པ་ཡིན་ན་ཡོང་ས་རེད། ད་ཁོ་འཛམ་གླིང་སྐོར་ར་རྒྱག་འགྲོ་ཡ་དང་ད་མི་མང་པོ་ཐུག་ཡ་དང་དཔེ་ཆ་མང་པོ་ལྟ་དང་ཚང་མ་དེ། ཁྱོད་རང་གྲྭ་པ་ཆགས་ཡོང་ས་རེད་ཟེར་བ། But all these things will, will only happen, will happen only if you become a monk. This one. Only if you become a Okay. Okay, དགོངས་དག་ད་ང་ཚོ་དུས་ཚོད་རྫོགས་ཚར་འདུག Okay, thank you. རྒན་ལགས་སྒང་དེ་ཀློག་སྟངས་ག་འདྲ་ཀློག་དགོས་ཟེར། EARN་དེ། དཔེ་ཆ་གསར་པ་དེ། Earn, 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 earn. ར་དེ་ཏོག་ཙམ་མ་ཀློག་པར་དེ། Earn, ཨ་ལས། Earn, earn. ར་དེ་ཤུགས་ཆེན་པོ་མ་ཀློག་མ་དེ། Earn, earn. I will earn a lot of money. You will learn a lot of money. You will earn. Learn. Earn ལ་རེད་ཟེར། ཚིག་གྲུབ་ཐ་མ་ཅིག་འདུག་ཚིག་གྲུབ་ཐ་མ་དེའི་ནང་ལ་these ཟེར་ཞིག་འདུག་B. ཨོ་དེ་དང་ང་ཚོ་ནམ་རྒྱུན་THIS ཅིག་འདུག་དེ་གཉིས་ཀློག་སྟངས་དང་དོན་དག་ག་འདྲ་རེད། This. ཁ་ས་this དང་B། All these ལ་ག་གི། འདི། ཨོ་དེ་དེ་ཨོ་དེ། ཀློག་སྟངས་གཅིག་པ། འདི་ཀློག་སྟངས་གཅིག་པ་བྱས། THIS. What are you? ཡ་ཡ་ཡ། དྲི་བ་འདི་ནས་འགྲོ་འདི་ནས་རོ། ཉ་དེ་ཡ་ལོག་གིན། ང་ཚོ་ཨ་ནི་རྗེས་ལ་this དང་ཨ་ནི་TH this. TAC. ཨོ་དེ་ནི། This, this. ཀློག་སྟངས་གཅིག་པ་རེད་ད། This, these. ཀློག་སྟངས་གཅིག་པ་རོ་རེད་ད། གཅིག་པ། This, these. This ལབ་ན་འདི། གཅིག་ཚིག་དང་མང་ཚིག These ལབ་ན་མང་ཚིག་འདི་ཚོ། འདི་ཚོ་འདི་ཚོ། མང་ཚིག་ཁྱད་ཚིག་མང་ཚིག This, these. This is, these are. ཁོ་རང་ཚིག་གྲུབ་ཁོ་རང་གཉིས་པ་དེ་ལ་ཡོང་ར། འདི་ཚོ་འདི་ཚོ་འདི། This is, these are. This apple, these apples. Apple. These apples ན་apple གཅིག་རང་དེ་ཡོང་ད། This apple, apple འདི། These apples ན་apple འདི་ཚོ། These apples. འདུག་མི་འདུག All these. Okay. Okay, thank you. Okay, thank you. Thank you. Okay, འདི་ནང་ལོགས་ལ་དེ་B་གཉིས་ཡོད་ད། B་གཉིས་ཡོད་དེ་B་གཉིས་ཡོད། འདི་དྲི་ཞིག་བ་བྱེད་རོགས། སང་ཉིན་ད་ཚོད་ཁོང་ཁྲོམ་ར་ལ་ཡོད་རེད་ཡོད་རེད་ཟེར་ད་ཡོད་རེད། ང་དགེ་བཤེས་རེད། དགེ་བཤེས་རེད་ཟེར་རེད་ཟེར་དེ་རེད་ད། འདི་ཡང་main verb དེ་ག་བ་འདུག་མ་བསམ་མ་དེ་verb B རེད་ད་ར། Okay. ལགས་སོ་ཐུགས་རྗེ་གནང་། སང་ཉིན་ད་ཚོད་ལ་ཡ་དེ་ལ་ག་འདྲ་བར་ཡིན་ད་ཚོད་ལ་ཡ་དེ་ལ། ལ། སང་ཉིན་ད་ཚོད་ལ་ཡ་དེ་ལ་ག་འདྲ་ཟེར་དགོས། ད་ལྟ་དེ། At this moment. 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 What At this moment ལ་ད་ལྟ་འགྲོ་ལ། This moment. At this moment. At this We moment. Will Moment. ཁ་སང་སྔ་མ་བ་ཆེ་ང་ཚོ་བེད་སྤྱོད་མ་མ་དང་། At this moment རོ། སང་ཉིན་ད་ཚོད་ཟེར་བ། སང་ཉིན་ད་ཚོད། Tomorrow ད་ཚོད། You will be at market at this time. Moment. At this time. At this You will be, you will be, you will རོ། You ཅེས་ཁོ་རང་ཁོ་རང་རེད་དོ། ཨ་ལེ། He will ཁོ་རང་ཟེར། He ཅེས། ཨ་ནི་will ཅེས། Will ལབ་ཡིན་པ་ར་ང་ཚོ་will སྦྱང་རོ། དེ་ནས་be རེད་ཟེར་ཏེ་ཡོད་རེད་ཟེར་ཏེ་be ཅེས། ཨ་ནི་at ག་བ་ལ་ཁྲོམ། At the market. At this time. At this At this time. At this time. At this time. At this time and at this moment. སང་ཉིན་ད་ཚོད། At this moment or at this time. ག་དྲིས་ན་ཆེ་མི་འདུག་དེ་སོང་། At this time. ལགས་སོ། ལགས་སོ། ཐུགས་རྗེ། ལགས་སོ། Thank you. ཐུགས་རྗེ་ཆེ། ཐུགས་རྗེ་གནང་། Thank you. Thank you. བཀའ་དྲིན་བླ་མེད་ཆེ། ཨ་ཡ། Okay, thank you, full. དེ་ཕར་ལན་ཞིག་ཐུགས་རྗེ་མེད། What is full?